ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། སྔོན་འགྲོའི་འོས་བསྡུ་གྱི་གྲུབ་འབྲས་ལ་གཞི་བཟུང་ནས་འདི་ལོ་ཕྱི་ཟླ་2་པ་གི་ཚེས་3་ནས་དབུས་འོས་བསྡུ་ལས་ཁུངས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞི་གི་འོས་མི་གཉིས་གསལ་བསྒྲགས་སྤེལ་ཡོད་པ་རེད། དེའི་ནང་ནས་དངོས་གཞིའི་འོས་མི་གཅིག་ད་ལྟའི་སྲིད་སྐྱོང་ལས་ཐོག་འབུམ་རམས་པ་བློ་བཟང་སེང་གེ་ལགས་རེད། དེ་རིང་ཁོ་འདི་ལ་ཆེད་དུ་གདན་ཞུས་ཀྱི་ཐོག་ནས་ཨ་ནི་གནད་དོན་ཁག་ཅིག་གི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། སྐུ་ངོ་སྲིད་སྐྱོང་མཆོག་དེ་རིང་ང་ཚོ་འདི་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་རེད། ཨ་ནི་ཨེ་ཤ་ཡ་རང་དབང་བརྙན་འཕྲིན་དང་རླུང་འཕྲིན་ཁང་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་ཡིན། དེ་རིང་འདིར་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། ལགས་སོ། ཨ་ནི་སྐུ་ངོ་ད་ལན་འདི་ལ་ཕེབས་ཡ་འདི་གཙོ་བོ་གཞུང་དོན་གྱི་ཡིན་ན་ཨ་ནི་དེའི་འོས་བསྡུ་གི་ཡང་དྲིལ་བསྒྲགས་ཀྱི་ཆེད་དུ་དེ་འདྲ་རེད་འདོད་རེད། རེད། ཐོག་མར་ང་ད་གཞུང་འབྲེལ་རང་ཐོག་འཆར་གཞི་བཏིང་བ་རེད། འདི་ཡིན་དུས་ད་ལན་དེ་རང་དབང་ཁང་པ་ཟེར་ཡ་ཅིག་ཡོད་རེད། Freedom House དེར་སྐད་ཆ་བཤད་རྒྱུ་ཡོད། ད་ནང་བཞིན་གྲོས་ཚོགས་ཚོགས་གཙོ་ཟུར་པ་ནན་སི་པེ་ལོ་སི། ལྕམ་ནན་སི་པེ་ལོ་སི་གཟེངས་རྟགས་ཅིག་ཕུལ་བྱས་དེ་འདྲ་དེ་ལ་ཅིག་བཅར་རོགས་བྱེད་ཡོང་རོགས་བྱེད་ཟེར་གྱི་འདུག་ད་ནང་བཞིན་Wilson Center བྱས། དེ་ནས་Dallas Texas ལ་སྲིད་འཛིན་ཟུར་པ་George W Bush གི་སྲིད་འཛིན་གྱི་ལྟེ་གནས་ཁང་ཕ་གི་ལ་བོད་གལ་ཆེན་པོ་ག་རེ་ཡིན་པ། ད་ནང་བཞིན་ཨ་ལ་བྷ་མ་མངའ་སྡེ་ནང་ལ་ཡང་ཕ་གིར་བཅར་བྱས་ཅིག་སྐད་ཆ་བཤད་རེས་མང་པོ་ཅིག་བཟོས་བཞག་ཡོད། ཅིག་བོད་དོན་སྒང་ཁྱབ་བསྒྲགས་བྱས་ད་ལ། ཨ་ནི་ད་ནང་བཞིན་གྲོས་ཚོགས་འཐུས་མི་མཇལ་ཡ་དང་གནད་ཡོད་མི་སྣ་མཇལ་ཡ་དང་ཨ་ནི་ན་ནིང་ལོ་ང་ཚོ་ཨ་རི་གི་སྔོན་རྩིས་ནང་ལ་ས་ཡ་ཌོ་ལར་3་རག་པ་རེད་པ། ད་ལན་ལོ་ས་ཡ་ཌོ་ལར་6་འཕར་རེད་པ། འདི་གའི་ཚང་མ་ཅིག་ཐུག་བྱས་ཁོ་རང་ཐུགས་རྗེ་ཆེ་ཞུ་མེད་ན་བསམས་སོང་། ལགས་སོ། དེ་ཡིན་པ་ཡིན་ནའི་ཡང་ད་ང་ཡི་གེ་མང་པོ་ཞེ་དྲག་འབྱོར་གྱི་འདུག་ཁ་པར་མང་པོ་འབྱོར། ནིའུ་ཡོག་དེ་བར་མི་80 གྱ་གྲངས་ཀྱིས་མིང་རྟགས་བརྒྱབ་བྱས་ཡིན་གཅིག་མིན་གཅིག་དེ་ཨ་ནི་གསལ་བཤད་བྱེད་ག་ཡོང་ན་མ་གཏོགས་ཚད་དང་འགལ་བའི་སྐྱོན་འཛུགས་བྱེད་ཀྱི་འདུག་སྤྱི་ཚོགས་ནང་ལ་གོ་གནོད་དེ་འདྲ་ཐེབས་ཀྱི་འདུག་བྱས་བྱས་ཨ་ནི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་དུས་ཚོད་ལྕོགས་ཡ་མེད་ཡོང་དུས་སྒང་ད་ལན་ནིའུ་ཡོག་ཊོ་རོན་ཊོ་ཕར་ཞོག་སུའུ་ཙི་ལན་ཛུ་རིག་ལ་ཅིག་བཅར་བྱས་ཨ་ནི་ཁོ་ཡང་གསལ་བཤད་བྱེད་དགོས་ཚོ་བྱེད་དགོས་མེད་ན་བསམ་བསྡད་ཡོད། དེ་སོང་ད་ལན་ང་འདི་ད་གཞུང་འབྲེལ་ཐོག་ནས་སླེབས་པ་ད་ང་སྒེར་དགོངས་རང་ཞུ། འགྲོ་སོང་དེ་ཡིན་ནའི་ཡང་ཨ་ནི་གཞུང་ཐོག་ནས་ཞུ་མི་དགོས་པ་བྱས། བྱས་བྱས་ད་ང་འོས་བསྡུ་དང་འབྲེལ་བའི་གཞུང་འབྲེལ་ལས་ཀ་བྱེད་པའི་ཞོར་ལ་འོས་བསྡུ་དེ་བྱེད་ཀྱི་ཡོད། ཡིན་ནའི་ཡང་ད་ང་སྒེར་དགོངས་རང་ཞུ་ཡོང་དུས་སྒང་ལ་འགྲོ་སོང་གི་གཞུང་གིས་མ་བཏང་ཡོང་དུས་སྐབས་ལ་ང་ད་འོས་བསྡུ་སྒྲིག་གཞི་མཐུན་པ་བྱས་བྱས་བཅར་བསྡད་ཡོད་ཅེས་ཞུ་ཡིན་ལགས། ལགས་སོ། ད་ད་ལྟ་འདི་ཅིག་ཉེ་ཆར་ད་ལྟ་འདི་སྲིད་སྐྱོང་འོས་མི་གཞན་པ་ཅིག་ད་ལྟ་འདི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཉེ་ཆར་ད་ལྟ་འདི་VOA རླུང་འཕྲིན་ཁང་ལ་ཁོང་རང་བཞེངས་དགོས་ཡས་ཀྱི་སྒེར་གྱི་ཐག་གཅོད་སྲིད་སྐྱོང་ལ་བཞེངས་དགོས་ཡས་སྒེར་གྱི་ཐག་གཅོད་ག་འདྲ་གནང་ཡོད་མེད་སྐོར་ལ་བཅར་འདྲི་ཞུས་པའི་སྐབས་སུ་ཁོ་རང་གིས་ཅིག་གསུངས་གནང་འདུག་དེ་ཅིག་ནས་བྱས་ན་ནི་དེ་ལ་ལན་འདེབས་ཅིག་གནང་རོགས་ཞེས་ཞུ་བ་ཡིན། ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མང་པོ་ཅིག་ཆེ་ས་ནས་སྐུ་མདུན་ལ་མཛད་དཀའ་བཟོ་མི་ཡོང་བསམ་བསམ་འདྲ་པོ་དེ་འདྲའི་མཐོང་བསྡད་ཀྱི་འདུག་ཆུང་ས་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གི་དང་ང་ཚོ་འགྲོ་ལུགས་ཀྱི་འགྲོ་སྟངས་ཚོ་ལ་ཡ་ཅིག་དོ་ཕོག་འདྲ་པོ་ཞིག་ཐེབས་བསྡད་ཀྱི་འདུག་དེ་ད་ཡང་བསྐྱར་ལོ་5་ཞིག་འདུག་བྱུང་བ་ཡིན་ན་ཁོ་སྐྱོན་ཅིག་ཆགས་ཚར་དུས་ཙམ་ཚུར་བཟོ་ཡ་དེ་ཁག་པོ་ཞེ་པོ་འདུག་ད་རིན་པོ་ཆེ་གིས་ལོ་10་ཚོགས་གཙོ་གནང་། བཀའ་བློན་ཁྲི་པ་ལོ་10་གནང་ནས་འགྲོ་སྟངས་ཡག་པོ་ཞེ་པོ་ཞིག་བཟོ་བཞག་ཡོད་རེད། ད་དེ་ཚོ་གྲངས་ཀ་མང་པོ་ཅིག་ཡང་འཁྲུལ་ལོག་ཐེབས་བསྡད་ཀྱི་ཡོད་པ་བཟོ། ཨ་ལོག་ཐེབས་བསྡད་ཀྱི་ཡོད་པ་བཟོ། དེ་འདྲའི་གནས་སྟངས་མཐོང་ཡོང་གི་འདུག་ད་ང་རང་འདྲ་པོ་བྱས་པ་ཡིན་ན་ད་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་ཟེར་བསམ་བློ་དེ་སྔོན་མ་ནས་ཡོད་པ་རེད། དེ་ཡིན་ད་དེ་ངས་བྱེད་ཐུབ་ཀྱི་རེད་བསམ་ཡག་གི་བསམ་བློ་དེ་ཡང་དེ་ཡོད་རེད། ངའི་གཡས་གཡོན་ལ་ཡོད་མཁན་ངོ་ཤེས་པ་ཚོ་ཡིན་པ་ཡིན་ནའི་ཁྱེད་རང་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ལབ་ཀྱི་ཡོད་དུས་དེ་བཞིན་ད་ང་ལངས་དགོས་ཡ་དེ་ཡིན། ད་དེ་ན་གནད་འགག་ཆེ་ཤོས་དེ་སྐུ་མདུན་ལ་མཛད་དཀའ་བཟོ་མི་ཡོང་བསམ་ཡ་དང་ཨ་ནི་རིན་པོ་ཆེ་གི་ད་ལྟ་ཀྱི་སྒྲོམ་གཞི་བཏིང་བཞག་པ་ནི་འགའ་ཤས་ཀྱིས་འཁྲུལ་ལོག་གཏོང་ཡ་ཟེར་གཙོ་བོ་དེ་རེད་ཤག་དེའི་ཐོག་ལ་ཁྱེད་ཀྱི་ངོས་འཛིན་དང་ཨ་ནི་དགོངས་ཚུལ་ག་རེ་ཡོད་ན། ད་དེ་ཐོག་ལ་ངོས་ལེན་མེད་ཞུ་ཡ་རེད་བ། གང་ལ་ཟེར་ན། ད་གོང་ས་མཆོག་ནས་2011་ལོ་ལ་ཆབ་སྲིད་སྐུ་དབང་གནང་ནས་བྱས་བྱས། ཨ་ནི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་སྒང་ལ་གོང་ས་མཆོག་ནས་རིམ་པས་ག་རེ་གསུངས་ཡོད་པ་མི་མང་ཚང་མས་མཁྱེན་གྱི་ཡོད་རེད་བ། ད་འདི་ངས་འདི་ཞུས་བསྡད་ནས་ལན་པོ་ཞིག་ཡོད་མ་རེད་བསམ་གྱི་འདུག་འདི་ཡིན་དུས་ཁ་ལ་ཉེ་ཆར་2015་བར་དུ་གོང་ས་མཆོག་ནས་ཤེས་རིག་ལས་ཁུངས་རེད། བཀའ་ཤག་སྤྱི་ཡོངས་གནང་སྟངས་རེད། སྲིད་སྐྱོང་ཐོག་སྒང་ལ་ཨ་ནི་ཅིག་ད་ལྟ་བར་དུ་ཅིག་བསྔགས་བརྗོད་གནང་བཞག་པ་ཞིག་མ་གཏོགས་ཅིག་བས་བྱུང་མྱོང་ཡོད་མ་རེད་བ། 2015་ལོ་ལ་བི་ཌི་ཡོ་དང་དེ་འདྲ་མཐོང་ཡ་ཡོད་རེད་པས། ཡིན་ཏེ། 2015་ཕྱི་ཟླ་3་པའི་ལོ་ལ་ད་ལྟ་དེ་National Endowment for Democracy གི་George Fernandes བྱས་རྗེས་ང་ཚོ་རྒྱ་གར་གྱི་བློན་ཆེན་ཟུར་པ་ཁོ་རང་གི་དྲན་རྟེན་དང་འབྲེལ་བའི་ཐོག་ནས་ལྡི་ལི་ཚོགས་འདུ་བསྐོང་བའི་སྐབས་ལ་ཡིན་ནའི་གསུངས་བཞག་པ་ཡོད་རེད། ཉེ་ཆར་བེ་ལ་ཀུ་པེ་ལ་ཡིན་པ་ཡིན་ནའི་ཡང་ད་ཁོ་དགའ་ལྡན་ཁྲི་རིན་པོ་ཆེ་གཙོས་པའི་ཉིན་གུང་གསོལ་ཚིགས་སྐབས་ལ་གསུངས་བཞག་པ་འདི་གས་ཁོ་རང་ཚང་མས་མཁྱེན་གྱི་ཡོད་རེད་བ། དེ་ད་ལྟ་བར་དུ་གོང་ས་མཆོག་ཐུགས་སྤྲོ་བཞག་པ་དང་མི་མང་ནང་འདི་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་འདི་ཐོག་ལ་ང་ཚོའི་གི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་གོང་ས་མཆོག་ཐུགས་ཕན་གསོས་པ། གོང་ས་མཆོག་སྤྲོ་བོ་ཡོང་ཡ། གོང་ས་མཆོག་ཉི་མ་གཅིག་ཡིན་ནའི་ཡང་སྐུ་ངལ་གསོ་ཡ། དོན་དག་ལ་ཨ་ནི་སྐུ་ལས་རྒྱབ་བྱས། ཨ་ནི་བཀའ་བློན་རྣམ་པ་ཡིན་ནའི་ཡང་ཕྱར་གྲུ་མཉམ་འདེགས་གནང་དགོས་རེད། མི་མང་ཡིན་ནའི་ཡང་རྒྱབ་སྐྱོར་གནང་དགོས་རེད། འདི་མིག་མཐོང་ལག་ཟིན་རང་རེད་ཅེས་བྱས་ཞུ་ཡ་འདི་ཡིན། འདི་ཡོང་དུས་སྐབས་ལ་ཨ་ནི་ང་རང་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུ་གི་ཡོད་པ་འདི་ཐུགས་ཕན་གསོས་པ་ཡོང་གི་ཡོད་པ་འདི་ཡིད་ཆེས་100%བྱེད་ཀྱི་ཡོད། ད་ག་རང་རེད་ཅེས་ཞུ་ཡ་ཡིན། མ་གཞི་ནས་གྲོས་ཚོགས་ནང་ནས་གཟིགས་པ་ཡིན་ནའི་ཡང་རེད་བ། ད་ལྟ་བར་དུ་གྲོས་ཚོགས་ཐེངས་དགུ་ཚོགས་པ་རེད། ད་བཀའ་ཤག་མཉམ་དུ། ཐེངས་དགུ་ག་ཐོག་ལ་གྲོས་ཚོགས་འཐུས་མི་70%་80གིས་བཀའ་ཤག་ནས་བཀའ་བློན་རྣམ་པ་ཕྱག་ལས་ཡག་པོ་གནང་གི་འདུག་ཐུགས་རྗེ་གནང་བྱས་བྱས་བསྔགས་བརྗོད་ཞུ་བ་རྦད་མང་ང་ཡོད་རེད། མང་ཡོད་པ་མ་ཚད་ང་ཚོ་ཕྱག་ལས་ཡག་པོ་གནང་གི་ཡོད་པ་འདི་དཔང་རྟགས་གསལ་པོ་ག་འདྲ་ཡོད་རེད་ཟེར་ན། ང་ཚོའི་བཀའ་ཤག་ཐོག་ནས་སྒོར་མོ་1འགྲོ་སོང་བཏང་གི་ཡིན་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁོ་ད་ལྟ་བར་དུ་བཀའ་འཁྲོལ་ཞུས་བཞག་པ་ནི་99.9དང་ཚེག་9བཀའ་འཁྲོལ་རིམ་པ་གནང་ཡོང་དུས་སྒང་ལ་བཀའ་ཤག་ཕྱག་ལས་ཡག་པོ་གནང་གི་འདུག་དངུལ་ག་ཚོད་བཀའ་འཁྲོལ་ཞུས་པ་དེ་གནང་གི་ཡོད་ཞེས་བྱས་གྲོས་ཚོགས་ནས་རྒྱབ་སྐྱོར་ཞུས་བསྡད་ཡོད་རེད་བ། འདི་ཡིན་དུས་སྐབས་ལ་ད་བཀའ་ཤག་གི་འགན་དེ་ག་རེ་ཟེར་ན་ཁྲིམས་དང་སྒྲིག་གཞི་ལག་བསྟར་བྱས་དེ་རེད། སྲིད་བྱུས་གཏན་འབེབས་དང་ཁྲིམས་གཏན་འབེབས་བྱེད་མཁན་གྲོས་ཚོགས་རེད། གྲོས་ཚོགས་གཏན་འབེབས་བྱས་བཞག་པ་ལག་བསྟར་བྱེད་དགོས་རེད། ལག་བསྟར་བྱེད་པའི་ཐོག་ལ་ཁོ་རང་ཚོ་ཤེས་ཡོན་སྲིད་བྱུས་ཐོག་ནས་ཡིན་མིན་ནས་ཚོགས་ཆུང་བཙུགས་པ་རེད། མཇུག་བསྡོམས་དེ་ག་རེ་བརྒྱབ་པ་རེད་ཟེར་ན་གྲོས་ཚོགས་བཀའ་ཤག་གི་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་སྔོན་མ་དཔལ་འབྱོར་གྱི་གནས་བབ་སྒང་ལ་བགྲོ་གླེང་བྱུང་བ་རེད། མཐའ་མ་དེ་ལ་དཔལ་འབྱོར་གནས་བབ་ཡག་པོ་འདུག་དེ་གའི་ཚང་མ་གྲོས་ཚོགས་རང་ནས་ཐུགས་ཐག་གཅོད་བཞག་པ་རེད། དེ་ཐོག་ལ་ཚོགས་གཙོ་རང་ག་རེ་གསུངས་ཡོད་རེད་ཟེར་ན། ད་ལའི་བཀའ་ཤག་འདི་ལ་གྲོས་ཚོགས་ནས་བསྔགས་བརྗོད་གནང་བཞག་པ་དེ་སྔ་གྲོས་ཚོགས་ནས་གནང་མྱོང་ཡོད་ཀྱི་མ་རེད་ཅེས་བྱས་ཁོ་རང་རང་གསུངས་བཞག་ཡོད་རེད། མ་ཚད་ཨ་ནི་ང་ཚོ་གི་གྲོས་ཚོགས་ཐོག་ནས་ཡིན་པ་ཡིན་ནའི་འགན་འཁྱེར་སྟངས་ཐོག་ནས་འགྱུར་བ་ཕྱིན་ཡོད་རེད། སྔོན་མ་ཡིན་ན་གྲོས་ཚོགས་འཐུས་མི་གཅིག་བཀའ་འདྲི་གནང་བ་ཡིན་ན་བཀའ་བློན་གྱིས་ལན་རྒྱག་དེ་ཉི་མ་གཉིས་གསུམ་རྗེས་ལན་རྒྱག་དགོས་རེད། ང་ཚོས་འགྱུར་བ་བཏང་བྱས་གྲོས་ཚོགས་འཐུས་མི་གིས་བཀའ་འདྲི་གནང་བ་དང་ཐད་ཀར་བཀའ་བློན་ནས་ལན་འདེབས་རྒྱག་ཡ། གྲོས་ཚོགས་ལ་འགན་འཁྱེར་བའི་ཐོག་ལན་འདེབས་རྒྱག་ཡ་འདི་ལམ་ལུགས་འདི་གསར་པ་རེད། ད་ཐེངས་གཉིས་ལ་འགྲོ་ཡོད་མ་རེད། འདི་ལ་ཡིན་ནའི་ཚོགས་གཙོས་བསྔགས་བརྗོད་གནང་ཡོད་རེད། ཉེ་ཆར་ང་ཚོའི་ལམ་ལུགས་འདི་འགྱུར་བ་བཏང་བྱས་གྲོས་ཚོགས་འཐུས་མི་གིས་ཐད་ཀར་དྲི་བ་བཀོད། བཀའ་ཤག་ནས་ཡིན་པ་ཡིན་ནའི་བཀའ་བློན་རྣམ་པ་ཡིན་ནའི་ཐད་ཀར་ལན་གནང་ཡ་འདི་གི་ཐུགས་ཕན་གསོས་པ་ཡོང་གི་འདུག་གྲོས་ཚོགས་ལ་ཕན་གི་འདུག་བཀའ་ཤག་ལ་ཏན་ཏན་རང་ཕན་ཡོད་རེད་ཟེར་བྱས་ཚོགས་གཙོ་རང་གིས་བསྟོད་བསྔགས་བཏང་བཞག་པ་ཞིག་ཡོད། ད་འོས་བསྡུ་སྐབས་མཚམས་སླེབས་ཡོང་དུས་སྐབས་ལ་ཐོབ་སྒང་ལ་ཡང་བཀའ་ཤག་ཁྲིམས་དང་སྒྲིག་གཞི་འགན་མ་འཁྱེར་མཁན་གོང་ས་མཆོག་ལ་མཛད་དཀའ་བཟོ་མཁན་ཆགས་ཡོང་དུས་སྐབས་ལ་དེ་སྔ་ལོ་4དང་ཕྱེད་ཀ་ལ་བཀའ་མོལ་གནང་རྒྱུ་དང་ཉེ་ཆར་བཀའ་མོལ་གནང་རྒྱུ་ལ་འགལ་ཟླ་འགྲོ་གི་འདུག་བ། དེ་མཐུན་གི་མི་འདུག་བ། དེ་ནང་ནས། ད་ཡིན་ནའི་འདི་ནང་གཅིག་གཙོ་བོ་ཞུ་ཡ་ཡིན། གལ་ཏེ་བཀའ་ཤག་ནས་ཁྲིམས་དང་སྒྲིག་གཞི་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན་སྟངས་འཛིན་གནང་མཁན་གྲོས་ཚོགས་རེད་ད། ད་འཐུས་ཤོར་འགྲོ་ཡོད་ན། དོ་ཕོག་འགྲོ་ཡོད་ན་གྲོས་ཚོགས་ཀྱིས་སྟངས་འཛིན་མ་གནང་བ་རེད་མ་གཏོགས་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་ད་ལྟ་གཏན་འབེབས་བྱས་བཞག་པ་དེ་ལག་བསྟར་བྱས་ཡོད་རེད་བ། དེ་སོང་འཐུས་ཤོར་འགྲོ་ཡོད་ན་ལག་བསྟར་མ་བྱས་འདི་གྲོས་ཚོགས་ནས་འགྲོ་བསྡད་ཡོད་རེད། དེ་སོང་ཙང་ཡིན་ན་ཡང་ད་འོས་བསྡུ་སྐབས་མཚམས་ལ་བཀའ་པོད་གཉིས་ཆགས་ཡོང་གི་འདུག་བ། ད་ལྟ་བར་དུ་གྲོས་ཚོགས་ནས་བསྔགས་བརྗོད་བྱས་བཀའ་འཁྲོལ་གནང་ལག་བསྟར་བྱེད་འགྲོ་བསྡད་ཀྱི་ཡོད་རེད། ད་ཐོབ་སྒང་ལ་འགྱུར་བ་འགྲོ་ཡ་འདི་ལ་མོས་མཐུན་ཞུ་ཐུབ་ཀྱི་མེད་ཅེས་ཞུ་ཡིན་ལགས། ལགས་སོ། དེ་ནང་ནས་ད་རིན་པོ་ཆེ་གི་སྲིད་བྱུས་སྐོར་ལ་གཅིག་གསུངས་དུས་ཟམ་གདོང་རིན་པོ་ཆེ་སྐབས་སུ་སྲིད་བྱུས་གཅིག་དེ་ད་ལྟ་ག་རེ་ཟེར་དགོས་རེད། སྐྱེ་ལྡན་གྱི་སོ་ནམ་དེ་འདྲའི་སྐོར་ལ་Organic Farm ཟེར་དེ་འདྲའི་སྐོར་ལ་ཅིག་གསུངས་ཡོད་རེད། འདི་ད་ལྟ་རྒྱལ་སྤྱིའི་ཐོག་ལ་ཁྲོམ་ར་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། དེའི་སྐོར་ལ་དམིགས་སུ་བཀར་ནས་ཁྱེད་ཀྱི་འཛིན་སྐྱོང་འོག་ལ་རྒྱུན་འཁྱོངས་འདྲ་པོ་ག་འདྲ་གནང་ཐུབ་ཀྱི་ཡོད་ན། གྲོས་ཚོགས་ནང་ལ་གཟིགས་གནང་དང་རེད་བ། ང་ཚོ་གྲོས་ཚོགས་འགྲོ་སྟངས་འདི་བཀའ་ཤག་གི་འགན་འཁྱེར་དང་མ་འཁྱེར་གྲོས་ཚོགས་འཐུས་མི་44ཡོད་རེད་བ། བཀའ་ཤག་གིས་ལན་འདེབས་ཞུས་ཚར་བའི་གཞུག་གུ་ལ་གྲོས་ཚོགས་འཐུས་མི་44གིས་དྲི་བ་ག་ཚོད་བཀོད་དགོས་རེད། ང་ཤེས་རིག་བཀའ་བློན་བྱེད་པའི་སྐབས་ལ་དྲི་བ་127ལ་ཤེས་ཡོན་ཐོག་ནས་ལན་བརྒྱབ་པ་ཡིན། ད་ལྟའི་ཤེས་རིག་བཀའ་བློན་གྱིས་ཤེས་ཡོན་ཐོག་ནས་དྲི་བ་200མན་ཙམ་ལན་བརྒྱབ་པ་རེད། ད་ནང་སྲིད་བཀའ་བློན་གྱི་ཡིན་པ་ཡིན་ནའི་ཡང་ཨ་ནི་སོ་ནམ་ཞིང་ལས་འབྲེལ་བའི་ཐོག་ནས་ནང་སྲིད་ཐོག་ནས་དྲི་བ་150ང་གྲངས་ལ་དྲི་བ་ཐད་ཀར་བཀོད་ལན་ཐད་ཀར་བསྐྱོན་བཞག་པའི་ནང་ལ་གསལ་པོ་ཞེ་དྲག་གསུངས་ཡོད་རེད། སོ་ནམ་ཞིང་ལས་ཐོག་ལ་དེ་སྔ་བཀའ་ཤག་གིས་འབད་བརྩོན་གནང་བཞིན་འགྲོ་སོང་འདི་གིས་བཏང་ཤག་གྲུབ་འབྲས་འདི་གིས་སྨྲས་ཤག་ད་ལྟ་ཡིན་ནའི་ཡང་བཀའ་ཤག་འདི་གི་སྲིད་བྱུས་དེ་ག་རེ་ཟེར་ན་སོ་ནམ་ཞིང་ལས་བཏང་མཁན་ཡོད་པ་ཡིན་ན་ཁོ་རང་ཚོར་མཐུན་རྐྱེན་སྦྱར་ཡག་བུ་ལོན་གཡར་དགོས་ཡག་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་ང་ཚོས་རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡོད། ཡིན་པ་ཡིན་ནའི་ཡང་ ཞིང་པ་ནང་ལ་སོ་ནམ་ཞིང་ལས་གནང་གི་མེད། རྫས་ལུད་འབྲེལ་བའི་ཐོག་ནས་ཨ་ནི་ཡང་ཞིང་ལས་གནང་གི་ཡིན་ཟེར་ན་འདི་གའི་ལ་ང་ཚོ་མཐུན་རྐྱེན་སྦྱར་གྱི་ཡོད་བྱས་བྱས་ལས་གཞི་དེ་མུ་མཐུད་འགྲོ་བསྡད་ཡོད་རེད་ལགས། ད་ལྟ་འདི་སྐྱེ་ལྡན་གྱི་སོ་ནམ་དེ་མུ་མཐུད་འགྲོ་གི་ཡོད་པ་མུ་མཐུད་འགྲོ་གི་ཡོད་རེད། ད་ལྟ་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད་ཅེས། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ས་ཕྱོགས་ག་ས་ག་ནས་ཕེབས་བྱས་ནས་ནི་མི་མང་ལ་དེ་འདྲའི་གཏམ་བཤད་གནང་གི་འདུག་ཡང་ཉེ་བའི་ཆར་འདི་ཝ་ཤིང་ཊོན་ཌི་སི་ལ་ཡང་ཅིག་མི་མང་འཛོམས་པའི་སྐབས་སུ་ཅིག་གཏམ་བཤད་འདི་འདྲ་ཅིག་སྤེལ་གནང་འདུག་འདི་སྔོན་ལ་ཅིག་ཉན་རོགས་ཞུ་ཡ་ཡིན། འོ་དེ་འདྲའི་གནས་སྟངས་དེ་ནི་ལྷན་ཁང་སོ་སོ་བཀའ་བློན་སོ་སོ་འགན་ཆ་ཚང་ཕར་སྤྲད། འདི་སྒང་ལ་སྲིད་སྐྱོང་ག་རེ་བྱེད་དགོས་དེ་བྱེད་ཆོག་གི་རེད་བ། དེ་ཚོ་མ་བྱེད་བྱས་ཕྱེད་ཀ་སྤྲད་ཀྱི་ཡོད་པའི་བཟོ་ཕྱེད་ཀ་མ་སྤྲད་པའི་བཟོ་འདྲ་ཞིག་འདུག་བྱས་བསྡད་དུས། ཅིག་ཡ་མཚན་པོ་བཟོ་འདྲ་ཞིག་འདུག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས། དངོས་གནས་འཛིན་སྐྱོང་སྒྲིག་གཞི་ནང་ལོགས་ལ་ད་རང་ཡོད་རེད། དོན་གཅོད་ཁག་ཚང་མས་ཀྱི་ལས་བསྡོམས་སྙན་ཞུ་འདི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཡར་ཕུལ་དགོས་པ་རེད། ད་དེང་སང་མང་པོ་ཅིག་ཁ་ཐུག་སྲིད་སྐྱོང་རང་ཁ་པར་དང་ཕྱི་དྲིལ་དྲུང་ཆེ་མགོ་ཚོས་ཡོད་མ་རེད། བཀའ་བློན་མགོ་ཚོས་ཡོད་མ་རེད། དེ་ཁོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་ཡོད་རེད། དེ་ཚང་མ་ཁོ་ཚུལ་བཞིན་འགྲོ་དགོས་རེད་མ་གཏོགས། ལས་དོན་ཁ་ཤས་ཁ་ཤས་མིན་སྲིད་སྐྱོང་ཁ་ཐུག་ཁ་པར་བཏང་ནས་འགྲིག་ཡོད་ཀྱི་རེད། ཡིན་ནའི། ལས་དོན་བྱེད་ཕྱོགས་ཚང་མ་ལོག་མི་བྱ་ཕོ་ནུས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་མ་འགྲོ་བ་ཡིན་ན། ཨ་ནི་ཁོ་རང་བཞིན་གྱི་དཀའ་ངལ་ཞིག་འཕྲད་ཡོང་གི་རེད། འཛིན་སྐྱོང་མི་དེ་མུ་མཐུད་འགྲོ་བ་རེད། ད་དཔེར་ན་ད་ལྟའི་སྲིད་སྐྱོང་རྗེས་སུ་མ་ཐོབ་པའི་དབང་དུ་བཏང་བ་ཡིན་ན། ད་ཨ་མི་རི་ཀར་འབྲེལ་བ་བྱེད་རྒྱུ་ཚང་མ་ཕྱི་དྲིལ་དྲུང་ཆེ་ཚོ་མགོ་སྐོར་ཚུད་ཀྱི་ཡོད་མ་རེད། ད་སུ་ལ་སྐད་ཆ་དྲི་བ་འགྲོ་བ་རེད། Institutional memory དེ་སུ་རྩར་ཡོད་རེད། རང་མི་དེ་འགྲོ་ཚར་རེད། ཁོ་རང་འཁྱེར་ཚར་བ་རེད་བ་ནི། ད་འདི་གི་གནད་འགག་ཆེ་ཤོས་གཅིག་དེ་ད་ལྟ་འདི་བཀའ་ཤག་ནང་ལ་མཉམ་མཐུད་ཀྱི་འགན་ཟེར་ཡ་ཅིག་ཡོད་རེད། དེ་ཏག་ཏག་ཡོད་ན་མེད་ན་ཟེར་དེའི་ཐོག་ལ་དོགས་གཞི་ཅིག་རེད་ཤག་ཨ་ནི་འདི་ག་འདྲ་ཆགས་ཡོད་རེད། བཀའ་ཤག་སྐབས་14པའི་ནང་ལ་མཉམ་མཐུད་ཀྱི་འགན་ཆ་ཚང་འཁྱེར་གྱི་ཡོད་རེད། ད་ག་ནང་བཞིན་བཀའ་བློན་རྣམ་པ་ཡིན་པ་ཡིན་ནའི་ཡང་ཕྱར་གྲུ་མཉམ་འདེགས་ཐོག་ནས་སྒེར་ཐོག་ནས་ཡིན་ནའི་འཆམ་ཐག་གཅོད་བྱས་བྱས། གནས་ཚུལ་ཡིན་ནའི་ཡང་གླེང་སློང་མེད་པར་འཇམ་ཐིང་ངེ་བྱས་བྱས་ད་ལྟ་འགྲོ་བསྡད་ཡོད་རེད། ད་ཁོ་རང་གཞི་རྩའི་ག་རེ་གསུང་གི་འདུག་ཟེར་ན། བཀའ་བློན་རྣམ་པ་ལ་འགན་ཆ་ཚང་གནང་གི་མི་འདུག་བྱས་དཔེ་བཞག་ཡ་དེ་ཕྱི་དྲིལ་བཀའ་བློན་ལ་བཞག་ཡ་མི་འདུག་བ། ཕྱི་དྲིལ་བཀའ་བློན་རྩོད་གཞི་དེ་དཔེ་གསལ་པོ་རེད། ཨ་རི་དང་རྒྱ་གར་རྩོད་གཞི་འདི་སྲིད་སྐྱོང་ནས་ཐད་ཀར་གནང་དགོས་རེད། དེ་དེ་སྔ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྐབས་ལ་ཡིན་ནའི་ཡང་ཨ་རི་དང་རྒྱ་གར་རྩོད་གཞི་འདི་ཟམ་གདོང་རིན་པོ་ཆེ་ནས་ཐད་ཀར་གནང་དགོས་རེད། དེ་འཛམ་གླིང་གི་འགྲོ་སྟངས་རང་རེད། དཔེར་ན་རྒྱ་གར་ཡིན་པ་ཡིན་ནའི་ཡང་རྒྱ་གར་སྲིད་བློན་གྱིས་པ་ཀི་སི་ཐན་གྱི་གནད་དོན་འདི་སྒང་ལ་ཐད་ཀར་གནང་དགོས་རེད། ཨ་རི་སྲིད་འཛིན་ཡིན་པ་ཡིན་ནའི་སྲིད་འཛིན་ཨོ་བྷ་མ་གིས་ཀྱུ་པ་གཙོས་པའི་གནད་དོན་གལ་ཆེ་ཡ་ལ་སྲིད་འཛིན་རང་ཐད་ཀར་གནང་གི་རེད། འདི་འཕྲད་པའི་འཛིན་སྐྱོང་གི་ལས་དོན་ག་རེ་ཡིན་པ་ཡིན་ནའི་ཡང་ཨ་རི་དང་ཨ་ནི་ལྡི་ལི་དོན་གཅོད་ཡིན་པ་ཡིན་ནའི་ཡང་འཛིན་སྐྱོང་དང་རྒྱུན་གྲོན་འབྲེལ་བའི་ཐོག་ནས་ཆ་ཚང་ཕྱི་དྲིལ་ལས་ཁུངས་ནས་ཕྱི་དྲིལ་བཀའ་བློན་བརྒྱུད་བྱས་བཀའ་ཤག་ལ་ཡར་ཡོང་གི་ཡོད་རེད། ཡིན་ནའི་སྲིད་བྱུས་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེ་ས་ལ་ཨ་ནི་སྲིད་སྐྱོང་གིས་ཐད་ཀར་གནང་གི་ཡོད་རེད། འདི་མ་གཏོགས་གཅིག་པའི་གཞན་མའི་བཀའ་བློན་གཞན་དག་སུ་ལ་བཀའ་འདྲི་གནང་ན་གནང་དང་། ནང་སྲིད་བཀའ་བློན་མཆོག་ཏུ་གྱུར་པ་ཕྱག་ལས་གནང་གི་ཡོད་རེད། ཆོས་རིག་བཀའ་བློན་གནང་གི་ཡོད་རེད། བདེ་སྲུང་བཀའ་བློན། དཔལ་འབྱོར་བཀའ་བློན། ཁོ་རང་ཚང་མ་འགན་ཆ་ཚང་སྤུངས་བཞག་ཡོད་རེད། ད་ག་ནང་བཞིན་འགན་འཁུར་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་ལ་འཐུས་ཤོར་ཅི་འགྲོ་གི་ཡོད་མ་རེད་བྱས་བྱས་ཞུ་ཡ་ཡིན། མ་ཚད་ང་ཚོའི་མཉམ་འདུས་ཀྱི་འགན་ཅིག་ཡོད་རེད་བ། གྲོས་ཚོགས་ལ་ཡིན་ནའི་ཕར་འཁྱེར་དགོས་རེད། དཔེར་ན། ད་ཚོགས་གཙོ་སྔོན་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གྲོས་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ་ལོ་10གྲོས་ཚོགས་ལྷིང་འཇགས་པོའི་སྒོ་ནས་འགྲོ་བ་རེད། འདིའི་གཞུག་ལ་ཚོགས་གཙོ་པད་མ་འབྱུང་གནས་ལོ་5གནང་བའི་སྐབས་ལ་ལྷིང་འཇགས་པོ་འགྲོ་བ་རེད། གྲོས་ཚོགས་སྒོ་རྒྱག་དགོས་པའི་གི་དུས་ཚོད་གཉིས་འདི་ཚོགས་གཙོ་སྤེན་པ་ཚེ་རིང་སྐབས་ལ་བྱུང་རེད་བ། ད་ཐེངས་དང་པོ་འདི་སྒང་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་བྱུང་བྱས་གོང་ས་མཆོག་ཡིན་ནའི་ཡང་དགོངས་པ་ཚོམས་བྱས་བཀའ་བཀྱོན་གནང་རེད། ད་ཡིན་ནའི་ཐེངས་གཉིས་པ་འདི་ང་ཚོའི་སྐབས་ལ་བྱུང་རེད། ཉེ་ཆར་སྤྱི་ཟླ་3པའི་ནང་ལ་ཁོ་རང་ལ་ད་ནག་ཉེས་ཅིག་ད་སྐད་ཆ་རྙིང་པ་རེད། ཁུངས་སྐྱེལ་ཡ་ཁག་པོ་རེད་བསམ་གྱི་འདུག་རྩུབ་པོ་རེད་དེ། ཁོ་རང་གིས་ད་དེ་ང་ལ་སྐྱོན་འཛུགས་བྱས་པ་རེད། ང་དགོངས་པ་ཞུ་གི་ཡིན་བྱས་བྱས་དགོངས་པ་ཞུས་ནས་ཁོ་རང་གྲོས་ཚོགས་ནས་ལངས་བྱས་ཕེབས་པ་རེད། འདི་དུས་སྐབས་ལ་ང་ཚོ་བཀའ་ཤག་ཞལ་ལག་སྐབས་ལ་འཛོམས་བྱས་ད་འདི་ཙང་འགྲིག་གི་མི་འདུག་ང་ཚོ་བཀའ་བསྡུར་གནང་བྱས་ད་ང་ཚོ་མཉམ་དུ་འགན་འཁྱེར་དགོས་འདུག་བྱས་བྱས་ཨ་ནི་ཁོ་རང་ཉིན་གུང་ཞལ་ལག་རྗེས་ལ་ཨ་ནི་ང་ཚོ་ཁོ་རང་བཅར། ཚོགས་གཙོ་བཅར། ཁྱེད་རང་ཚོགས་གཙོ་རང་འཇགས་བཞུགས་དགོས་ཀྱི་རེད། གྲོས་ཚོགས་ཚུགས་དགོས་ཀྱི་འདུག་རྒྱ་ཆེ་ས་ནས་དགོངས་པ་བཞེས་རོགས་གནང་བྱས་བྱས་ཁོ་རང་ལ་ཞུས་པ་ཡིན། དེ་དུས་ཁོ་རང་ག་རེ་ཞུ་དགོས་ཟེར་ན། དགོངས་དག་ཐུགས་བདེན་མ་ཞུ། ཕྱིར་འཐེན་མ་བྱས་ན་ང་ཚོགས་གཙོ་བྱེད་ཀྱི་མེད་ཞེས་དེ་འདྲ་གསུངས་སོང་། སང་ཉིན་ཞོགས་ཀས་ཁོ་རང་གསོལ་ཇ་བར་གསེང་རྗེས་ལ་ཤར་ཚུར་ཕེབས་བྱས་ཚོགས་གཙོ་གནང་སོང་བ། རེད་བ་ལ། གནང་ཡ་དེ་དང་པོ་ག་རེ་གསུངས་སོང་། སྲིད་སྐྱོང་གིས་འགོ་ཁྲིད་པའི་བཀའ་ཤག་གིས། ང་ཚོགས་གཙོ་མུ་མཐུད་ནས་གནང་དགོས་རེད་ཟེར་སོང་། གྲོས་ཚོགས་འཚོགས་དགོས་རེད་ཟེར་སོང་། འདི་སོང་ཙང་ང་ཚོ་དེ་ང་ད་རིང་འདིར་བཅར་བསྡད་ཡོད་ཟེར་དུས་སྒང་ལ་ང་ཚོ་བཀའ་ཤག་གི་འགན་འཁུར་གྱི་ཡོད་པ་མ་ཚད། མཉམ་འདུས་འགན་འཁྱེར་དགོས་མ་ཚད་ཁོ་རང་ལ་ཡིན་ནའི་ཡང་མཉམ་འདུས་འགན་འཁྱེར་བའི་ཐོག་ནས་ཞུས་པ་རེད། དེ་དུས་སྐབས་ལ་གྲོས་ཚོགས་ནང་ནས་གྲོས་ཚོགས་འཐུས་མི་འགའ་ཤས་ཤིག་རེད་མ་གཏོགས་གྲོས་ཚོགས་སྤྱི་ཡོངས་ནས་ཁོ་རང་ཚོགས་གཙོ་ཞུ་རོགས་བྱེད་ཟེར་མ་སོང་བ། གྲོས་ཚོགས་རྒན་པ་ཚོ་གིས་གྲོས་ཚོགས་འཐུས་མི་རྒན་པ་ཚོ་གིས་ཁོ་རང་ལ་གྲོས་ཚོགས་ཚོགས་གཙོ་མུ་མཐུད་ནས་ཞུ་རོགས་བྱེད་ཟེར་ནས་གང་ཡང་གསུངས་ཡོད་མ་རེད། ཡིན་ནའི་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་ན། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ཨ་ནི་ང་རང་སྲིད་སྐྱོང་བྱེད་རོགས་བྱེད་ཟེར་བྱས་ནས་བྱུང་བཞག་པ་རེད། སྤྱི་ཡོངས་ཐོག་ནས་བཀའ་བློན་རྣམ་པ་ཆ་ཚང་གིས་འགན་འཁུར་ཧ་ལས་པའི་ཡག་པོ་གནང་གི་ཡོད་རེད། གྲུབ་འབྲས་རང་གཟིགས་གནང་དང་རེད་བ། ད་ནང་བཞིན་སྲིད་སྐྱོང་ཐོག་ནས་ཡིན་པ་ཡིན་ནའི་བཀའ་ཤག་ལ་གཟའ་མིག་དམར་དང་གཟའ་པ་སངས་འཛོམས་པའི་སྐབས་ལ་བཀའ་བསྡུར་ལྷུག་པོ་བྱུང་། ཐག་གཅོད་བྱས། ཨ་ནི་བཀའ་བློན་སུ་ལ་བཀའ་འདྲི་གནང་བ་ཡིན་ནའི་ཡང་སྐུ་དབང་ཡོད་པ་འགན་དབང་ཡོད་པའི་ཐོག་ནས་འགྲོ་བསྡད་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྐབས་ལ་ཨ་ནི་མ་ཚད་ད་ལྟ་མཉམ་འདུས་ཀྱི་འགན་འདི་མ་ཚད་དཔེར་ན། ད་ལྟ་འདི་ཡོད་རེད་བ། གང་ཟེར་གྲོས་ཚོགས་ཀྱི་སྲིད་བྱུས་ལྟེ་གནས་ཁང་འདི་ཁོ་རང་གི་ད་ལོ་རྒྱུས་ནང་ལ་ཕན་ཐོགས་པོ་ཞེ་པོ་ཞིག་ཉམས་མྱོང་ཆེན་པོ་ཞེ་པོ་བསགས་སོང་ཟེར་གི་འདུག་བ། སྔོན་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གྲོས་ཚོགས་ཚོགས་གཙོ་གནང་བའི་སྐབས་དེ་གི་རེད། ད་འདི་ད་ལྟའི་གནས་སྟངས་ག་པར་ཡོད་རེད་ཟེར་ན་འདི་སྒོ་བརྒྱབ་པ་རེད། གང་ལ་ཟེར་ན་ལས་བྱེད་ལ་ཕོགས་སྤྲད་ཐུབ་ཀྱི་མི་འདུག་ཞེས་ཅིག་སྒོ་བརྒྱབ་པ་རེད། ད་འདི་ཡང་ཚོགས་གཙོ་གིས་ཁོ་རང་རང་ད་ག་རང་གསུང་གི་འདུག་ད་འདི་དངོས་གནས་རང་ལས་གཞི་ཁག་མང་པོ་ཞེ་པོ་ཅིག་ཡོད་རེད། འདི་སྲིད་སྐྱོང་བཀའ་ཤག་འགན་འཁྱེར་རོགས་གྱིས་ཞེས་ཅིག་གསུངས་སོང་། ང་ཚོ་ཁོ་རང་ཕྱར་གྲུ་མཉམ་འདེགས་གནང་བྱས་ཁོ་རང་མི་ཚེ་ནང་ལ་ཉམས་མྱོང་བསགས་ཡ་ཡག་ཤོས་འདི་གྲོས་ཚོགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡིན་གསུངས་པ་རེད། ཡིན་ན་ཁོ་རང་གྲོས་ཚོགས་ཚོགས་གཙོ་ཆགས་པའི་སྐབས་ལ་སྒོ་བརྒྱབ་བཞག་རེད། ལས་བྱེད་ལ་ཕོགས་སྤྲད་ཐུབ་ཀྱི་མི་འདུག་ཟེར། འདི་གའི་འགན་ཆ་ཚང་བཀའ་ཤག་འཁྱེར་འགྲོ་བསྡད་ཡོད་ཅེས་ཞུ་ཡ་ལགས། མཉམ་འདུས་ཀྱི་འགན་དེ་དང་འབྲེལ་བའི་ཐོག་ལ་སྔོན་མ་བཀའ་ཤག་གི་སྐབས་སུ་ད་ལྟ་གསུང་ཆོས་དེ་འབྲེལ་གྱི་གསུང་འཕྲིན་དེ་བཀའ་ཤག་གི་གསུང་འཕྲིན་ཟེར་ཡ་དེ་འདྲ་བརྗོད་ཡོད་རེད། ད་ཉེ་བའི་ཆར་ལ་སྲིད་སྐྱོང་གི་གསུང་འཕྲིན་ཟེར་གི་འདུག་ཨ་ནི་བཤད་དུས་འགའ་ཤས་ཅིག་གིས་ད་སྲིད་སྐྱོང་གསུང་འཕྲིན་ཟེར་དུས་ཡང་བཀའ་ཤག་མཚོན་གྱི་ཡོད་རེད་མཚོན་གྱི་ཡོད་མ་རེད་ཅེས་མཉམ་འདུས་ཀྱི་ཐོག་ནས་འགན་དེ་ཡོད་རེད་ཡོད་མ་རེད། དེ་གསུང་ཆོས་དེ་འབྲེལ་གྱི་གསུང་འཕྲིན་དེ་ཡོང་སྟངས་ག་འདྲ་འདྲ་པོ་ཞིག་ཆགས་ཀྱི་ཡོད་རེད། ལགས་རེད། ད་འདི་གཞི་རྩའི་གསུམ་བཅུ་དུས་དྲན་རེད། དམངས་གཙོ་དུས་ཆེན་གསུང་འཕྲིན་རེད། འཁྲུངས་སྐར་དུས་ཆེན་གསུང་འཕྲིན་རེད། ནོ་བེལ་ཞི་བདེ་གཟེངས་རྟགས་ཞེས་པའི་གསུང་འཕྲིན་ཡོད་རེད་བ། འདི་གའི་གཞན་ཚང་མ་བཀའ་ཤག་གསུང་འཕྲིན་བྱས་རྗེས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྔོན་མ་འགྲོ་སྟངས་འགྲོ་ལུགས་ལ་གསུམ་བཅུ་དུས་དྲན་ཉིན་མོ་གོང་ས་མཆོག་གི་གསུང་འཕྲིན་དེ་ཡོད་བསྡད་པ་ད་ཕེབས་ཀྱི་ཡོད་རེད། དེ་བས་ན་ད་2011་ལོར་ཆབ་སྲིད་སྐུ་དབང་ཆ་ཚང་གནང་ཚར་བའི་རྗེས་སུ། ཆབ་སྲིད་རང་གི་གསུང་བཤད་འདི་དགོས་ཀྱི་འདུག་འདི་བྱས་བྱས་ད་འདི་ཆབ་སྲིད་ཀྱི་འགན་འཁྱེར་མཁན་སྲིད་སྐྱོང་ཡིན་ཙང་སྲིད་སྐྱོང་གི་གསུང་འཕྲིན་བྱས་ན་ཡག་པོ་འདུག་ཞེས་བྱས་བཀའ་ཤག་ནས་བཀའ་བསྡུར་གནང་། བཀའ་ཤག་ནས་གྲོས་ཆོད་བཞག་ཆབ་སྲིད་ཀྱི་གནད་འགག་ཐོག་ནས་སྲིད་སྐྱོང་གི་གསུང་འཕྲིན་བྱས་བྱས་བཀའ་ཤག་ནས་སྤྱི་མོས་ཀྱི་གཏན་ལ་ཕབ་པའི་གྲོས་ཆོད་གཞིར་བཟུང་བཀའ་ཤག་སྲིད་སྐྱོང་གི་གསུང་འཕྲིན་ཆགས་པ་རེད། དེ་མེད་པའི་གསུང་འཕྲིན་གཞན་དག་ཚང་མ་བཀའ་ཤག་གི་གསུང་འཕྲིན་མུ་མཐུད་གནས་བསྡད་ཡོད་རེད། གང་ཟེར་དེ་སྔ་གོང་ས་མཆོག་གི་ཆབ་སྲིད་གསུང་འཕྲིན་གནང་ཡ་འདི་ད་འདི་གསུམ་བཅུ་དུས་དྲན་ལ་ཨ་ནི་མེད་པ་ཆགས་པ་རེད་བ། འདིའི་ཚབ་ལ་སྲིད་སྐྱོང་གི་གསུམ་བཅུ་དུས་དྲན་གསུང་འཕྲིན་ཡིན་ན་ཡང་གསུང་འཕྲིན་ཟིན་བྲིས་འདི་བཟོས་ཚར་བའི་གཞུག་ལ་བཀའ་ཤག་ལ་ཁུངས་བཀའ་བསྡུར་ཆ་ཚང་བྱུང་། ད་ལྟ་ང་ཚོ་གསུམ་བཅུ་དུས་དྲན་གསུང་འཕྲིན་ད་ལྟ་ང་ཚོའི་གི་བྲིས་བསྡད་ཡོད་རེད། ང་དེ་སླེབས་བསྡད་ཡོད་རེད་དེ་བཀའ་བློན་རྣམ་པ་བཀའ་ཤག་འཛོམས་བྱས་འདི་ང་ལ་དགོངས་ཚུལ་ཡོད་པ་ཆ་ཚང་ལྟོས་གསུངས་ན། དེ་ནས་ང་ཚོས་གི་འདི་ན་བསྐྱར་ཞིབ་བྱས་རེད་བ། ཞུ་དག་བཏང་ཚང་མ་བྱས་བྱས་བཀའ་བློན་ཚང་མ་དགོངས་ཚུལ་རྟོགས་པའི་ཐོག་ནས་གསུང་འཕྲིན་དེ་ཡོང་གི་ཡོད་རེད། ཡིན་ནའི་ངོ་བོ་དེ་སྲིད་སྐྱོང་བྱེད་དགོས་ཡ་དེ་ཆབ་སྲིད་སྐུ་དབང་ཡོད་འགན་འཁྱེར་གྱི་ཡོད་ཙང་སྲིད་སྐྱོང་གི་མིང་ཐོག་ནས་འགྲོ་དགོས་པ་རེད་ཞེས་ཞུ་ཡིན་ལགས། ལགས་སོ། ད་ད་ལྟ་གཞན་ད་ཅི་དགོངས་ཚུལ་ག་ཅི་ག་རེ་འདུག་ཟེར་ན། ད་ལྟ་འདི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་ད་ག་ཚོད་ད་ལྟའི་གི་བཀའ་ཤག་སྐབས་ལ་ཡིན་ནའི་རེད། ད་ག་འདྲ་ཉམས་ཆག་དེ་འདྲའི་འགྲོ་གི་འདུག་ཟེར་གི་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་བཀའ་མོལ་ཅིག་འདུག་འདི་སྔོན་ལ་ཅིག་གསན་རོགས་ཞེས་ཞུ་ཡ་ཡིན། The Friends of Tibet ཟེར་ཡ་རྒྱ་གར་ཅིག་ཡོད་རེད། Friends of Tibet དེ་ག་ཕྱི་དྲིལ་ལས་ཁུངས་ཀྱི་ཚོགས་ཁང་ནང་ལ་ད་འདི་ལོ་མང་པོ་ཞིག་སྔོན་རེད། ཕྱི་དྲིལ་ལས་ཁུངས་ཀྱི་ཚོགས་ཁང་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་སྐོར་ལ་གོ་བསྡུར་བྱེད་དགོས་པ་རེད་ས། ང་ནི་ཧང་རེད་བསམ་སོང་། ཁོ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ལབ་དགོས་པ་མ་རེད་པས། བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཇུས་གཏོགས་ག་རེ་ཡོད་རེད། དེ་བོད་མི་ཚོ་ཐག་གཅོད་ཀྱི་རེད། བྱས་ཙང་འདིའི་ནང་ལོགས་ལ་བོད་པ་ཡོད་པ་ཡིན་ན་ཁོ་ཚུར་ཐོན་བྱས། བོད་པའི་སྤྱི་ཚོགས་ནང་ཚུར་ཡོང་བྱས་མེད་བོད་པའི་རྒྱབ་སྐྱོར་ཚོགས་པ་ནང་མཉམ་དུ་དེ་ནས་མི་འགྲིག་ཡ་གལ་མི་འདུག་ཁྱད་པར་གལ་མི་ཡིན་ནས་ཚུར་ཐོན་བྱས་བོད་པའི་སྤྱི་ཚོགས་ནང་སྐད་བཤད་དགོས་རེད་མ་གཏོགས་རྒྱ་གར་ཚོ་མཉམ་དུ་བོད་དོན་བོད་གཞུང་སྲིད་བྱུས་སྒང་ལ་ཡ་བགྲོ་གླེང་བྱེད་ཡ་ཐོབ་ཐང་གང་ཡོད་མ་རེད་པ། ད་དེ་གཙོ་བོ་ཆེ་ཤོས་གཅིག་དེ་ད་ལྟ་ཀྱི་བོད་གཞུང་གི་སྲིད་བྱུས་ཐོག་ལ་ནི་ད་ལྟ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གི་བགྲོ་གླེང་བྱེད་ཡ་གི་ཐོབ་ཐང་ཡོད་མ་རེད། ད་ལྟ་སྤེན་པ་ཚེ་རིང་མཆོག་གིས་གསུང་གི་ཡོད་རེད། དེ་གི་ལངས་ཕྱོགས་གཅིག་པ་ཁྱེད་ཀྱིས་འཛིན་གྱི་ཡོད་ན། ཨ་ནི་ད་ལྟ་ཁྱེད་ཀྱི་བཀའ་ཤག་སྐབས་སུ་ད་ལྟ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་གནས་བབ་ཟེར་ན་རེད། དེ་མ་ཉམས་རྒུད་འགྲོ་གི་ཡོད་པའི་དེ་འདྲ་ཅིག་གཟིགས་ཀྱི་ཡོད་པས། ད་ཁོ་རང་ག་རེ་གསུང་གི་ཡོད་ན་མགོ་རང་ཚོས་ཀྱི་མི་འདུག་ རྒྱ་གར་རྒྱབ་སྐྱོར་ཚོགས་པ་གི་འགན་འཁུར་བྱེད་མཁན་ཚོགས་ཆུང་ཅིག་ཡོད་རེད། ཀོར་གུ་རུབ་ཟེར་ཡ་ཅིག་ཡོད་རེད། ཀོར་གུ་རུབ་ནང་ལ་རྒྱ་གར་ཡུལ་མི་རང་། རྒྱ་གར་མི་སེར་རང་ཡོད་བཞག་པའི་གི་ཀོར་གུ་རུབ་དེ་ཡོད་རེད། དེ་འདི་གིས་ཁོ་རང་ཚོ་རྒྱ་གར་རྒྱབ་སྐྱོར་ཚོགས་པ་རྒྱ་གར་ཡོངས་ནང་ལ་སྲིད་ཇུས་ག་རེ་བཏིང་དགོས་འདུག་ལས་འགུལ་ག་རེ་སྤེལ་དགོས་འདུག་ཚང་མ་ཁོ་རང་ཚོ་གིས་ཐུགས་ཐག་གཅོད་དགོས་རེད། ཉེ་ཆར་རང་ང་ཚོ་ཟླ་ཉིན་ལོ་རེད། ཡ་གི་གོ་ཧ་ཊི་ལ། ཡ་གི་ཨ་སམ་མངའ་སྡེ་གོ་ཧ་ཊི་ལ་ཚོགས་འདུ་ཚོགས་དུས་སྒང་ལ་ཨ་ནི་རྒྱ་གར་ཡོངས་ནས་ཕལ་ཆེར་འཐུས་མི་200་ལྷག་མན་ཙམ་དེ་འདྲ་ཞིག་སླེབས། ཨ་ནི་ཀོར་གུ་རུབ་ཁོ་རང་ཚོ་སླེབས། ཚོགས་འདུ་ཚོགས། གྲོས་ཆོད་བཞག་ཚོགས་གཙོ་གསར་པ་བདམས། འགྱུར་བ་ཆ་ཚང་ཕྱིན་བྱས་འགྲོ་བསྡད་ཡོད་རེད། ད་འདི་ལ་ཨ་ནི་སྐུ་མགྲོན་གཙོ་བོ་བྱས་བྱས་སྲིད་སྐྱོང་ཡོང་རོགས་བྱེད་བྱས་ཨ་ནི་གོང་ས་མཆོག་ནས་གསུང་འཕྲིན་ཅིག་ཁོ་རང་ཚོ་ལྗགས་ཀློག་གནང་སོང་། ཕྱི་དྲིལ་བཀའ་བློན་ཕེབས། ཕ་གིར་མཐུན་རྐྱེན་སྦྱར་ཡ་ལ་ཕྱག་རོགས་གནང་ཡ་ལ་ང་ཚོ་གི་ཡང་རྒྱ་གར་མཉམ་དུ་འབྲེལ་མཐུད་པ་ཅིག་ཨིད་ཀོ་ཟེར་ནས་ལས་ཁུངས་ཅིག་ཡོད་རེད། འདི་གིས་ཨ་ནི་མཐུན་རྐྱེན་སྦྱར་དགོས་པ་རེད་མ་གཏོགས་གཅིག་པའི་ཚོགས་འདུ་བསྐོང་ཡ་འདི་ཆ་ཚང་ཁོ་རང་ཚོ་རང་གནང་བྱས་འགྲོ་བསྡད་ཡོད་རེད་ལགས་འོང་། ད་ལྟ་འདི་གཙོ་བོ་དེ་ཁོ་རང་ཚོ་གི་བོད་པའི་གི་སྲིད་བྱུས་ཀྱི་ཐོག་ལ་ཡང་ཅིག་བགྲོ་གླེང་བྱེད་ཡ་གི་ཐོབ་ཐང་ཡོད་མ་རེད་གསུངས་ཏེ། དེའི་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་རེ་ཡིན་ན། ད་དེ་གཞི་རྩའི་བོད་དོན་རྒྱབ་སྐྱོར་ཚོགས་པ་ཕྱི་རྒྱལ་ཡིན་རུང་རྒྱ་གར་ཡིན་རུང་ཁོ་རང་ཚོ་སོ་སོ་སྒེར་གྱི་དགོངས་ཚུལ་ཡོད་རེད་བ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་དེ་འགྲིག་གི་འདུག་ཟེར་མཁན་ཡོད་རེད། འགྲིག་གི་མི་འདུག་ཟེར་མཁན་ཡོད་རེད། ཡིན་ནའི་ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཁྱེད་རང་ཚོ་དགོངས་ཚུལ་གསུང་ཆོག་གི་རེད། ཡིན་ནའི་ཐག་ང་ཚོས་གཅོད་ཀྱི་རེད། དེ་ཡིན་དུས་ཁོ་རང་ཐག་གཅོད་ས་ནང་ལ་བཀའ་ཤག་གིས་ཐག་གཅོད་ཀྱི་རེད། གྲོས་ཚོགས་ཀྱིས་ཐག་གཅོད་ཀྱི་རེད། འདི་ནང་ལ་ཁོ་རང་ཚོ་ཐེ་བྱུས་བྱེད་ཡག་གི་ཐོབ་ཐང་ཅིག་དེ་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་ཚོ་དགོངས་ཚུལ་དེ་ག་འདྲ་བཤད་ཀྱི་རེད་ཟེར་ན། ཁ་སང་ད་ཉེ་ཆར་གོ་ཧ་ཊི་ཚོགས་འདུ་ཚོགས་ཡ་འདི་རྒྱ་གར་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་ཚོགས་པ་རེད། ཚོགས་ཆེན་ཚོགས་པ་ནང་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་ནང་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་རེད། དབུ་མའི་ལམ་འདི་ལ་ངོས་འཛིན་པའི་ཐོག་ནས་རྒྱ་གར་རྒྱབ་སྐྱོར་ཚོགས་པ་གིས་རྒྱབ་སྐྱོར་དེ་ག་རེ་བྱེད་དགོས་ཟེར་ན་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བྱས་ཁོ་རང་ཚོས་གསུངས་ཡོད་རེད། དེ་ཡིན་དུས་ཁ་ལ་ཨ་ནི་ག་ཚོད་འདི་ཁོ་རང་ཚོ་གི་དགོངས་ཚུལ་རེད་བ། གྲོས་ཆོད་རེད་བ། འདི་བཞག་བཞག་པ་འདི་སོང་ཙང་ཡང་རྒྱབ་སྐྱོར་བྱེད་མཁན་གྱི་རྒྱབ་སྐྱོར་འདི་ཨ་ནི་ང་རང་ཚོ་ལ་དགོས་ཡ་འདི་མ་གཏོགས་རྒྱབ་སྐྱོར་བྱེད་ཆོག་གི་མ་རེད་ཟེར་ནས་ང་ཚོ་གི་ཆ་རྐྱེན་དེ་བཞག་ཆོག་གི་མ་རེད་བ། རྒྱབ་སྐྱོར་བྱེད་ཡ་ཁོ་རང་ཚོ་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་གྲོས་ཆོད་བཞག་ཡོང་གི་ཡོད་རེད། ཕྱག་ལས་གནང་ཡ་དེ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་གི་ཐུགས་ཐག་གཅོད་ཡོང་གི་ཡོད་རེད། འདི་གཞིར་བཟུང་ཁོ་རང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ང་ཚོའི་ཨ་ནི་ཁོ་ཕར་དུ་མཐུན་རྐྱེན་སྦྱར་ཡ་རེད། མཚམས་སུ་གྲོས་བསྡུར་ཡོང་གི་ཡོད་རེད་ཟེར་ན་གྲོས་བསྡུར་ཡོང་གི་ཡོད་རེད། ང་ལྡི་ལི་འགྲོ་བའི་སྐབས་ལ་ཁོ་རང་ཚོ་དུས་ཚོད་གནང་རོགས་གནང་། ད་ནི་བོད་ཀྱི་གནས་སྟངས་ག་འདྲ་ཡོད་རེད། བོད་ནང་ལ་ག་འདྲ་འདུག་བོད་རྒྱ་ཞི་མོལ་ཐོག་ནས་ཡང་ག་རེ་ཆགས་ཀྱི་འདུག་འཛམ་གླིང་སྤྱི་ཡོངས་ནས་ག་འདྲ་འདུག་བྱས་བྱས་ང་ཁོ་རང་ཚོ་སྐད་བཏང་གི་རེད། སྐད་བཏང་བའི་སྐབས་ལ་ང་རང་བསམ་ཚུལ་བཤད། ཁོ་རང་ཚོ་དགོངས་ཚུལ་ག་རེ་ཡོད་བྱས་བྱས་བསམ་ཚུལ་བརྗེ་ལེན་དེ་ང་ཚོས་ཡག་ཐག་ཆོད་ཞིག་འགྲོ་བསྡད་ཡོད་རེད་ལགས། དེ་དང་མཉམ་དུ་ལ་ད་ལྟ་རྒྱལ་སྤྱི་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དེ་འདྲའི་གི་ཚོགས་ཆེན་ཅིག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་འཚོགས་ཡ་གི་དེ་འདྲའི་འཆར་གཞི་ཅིག་ཡོད་ས་རེད། ཨ་ནི་དེ་དངོས་སུ་འཚོགས་མ་ཐུབ་པའི་དཀའ་ངལ་དེ་འདྲ་ཅིག་འཕྲད་འདུག་དེ་གནད་དོན་ག་རེ་ལ་ཐུག་རེད། མདོ་ཙམ་གསལ་བཤད་ཅིག་གནང་དང་། ད་དེ་གྲོས་ཚོགས་རང་ཐུགས་ཐག་གཅོད་དགོས་ཀྱི་ཡོད་རེད་བ། ཨ་ནི་དེ་གཙོ་བོ་འདི་གང་ཚོགས་འདུ་འཚོགས་ཡ་དེ་གྲོས་ཚོགས་རང་འཚོགས་དགོས་ཀྱི་ཡོད་རེད། ནས་ང་ཚོའི་བཀའ་ཤག་ཐོག་ནས་དགོངས་ཚུལ་ག་རེ་ཞུས་པ་རེད་ཟེར་ན། ཨ་རི་རྩོད་གཞི་འདི་གྲོས་ཚོགས་ཡིན་པ་ཡིན་ནའི་རེད། གཞུང་ཡིན་པ་ཡིན་ནའི་རེད། རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། ང་ཚོས་འབད་བརྩོན་གནང་དགོས་ཡ་འདི་ཡུ་རོབ་རྒྱལ་ཁབ་གནང་དགོས་ཀྱི་འདུག་རྒྱ་ནག་གནོན་ཤུགས་འོག་ལ་ཡུ་རོབ་རྒྱལ་ཁབ་ནང་ལ་ཏོག་ཙམ་འགྱུར་བ་འགྲོ་དགོས་ཀྱི་འདུག་ཕ་གིར་གནང་དགོས་ཀྱི་འདུག་ཞེས་བྱས་ང་ཚོས་དགོངས་ཚུལ་ཞུས་པ་རེད། མཐའ་མ་ཐག་གཅོད་གྲོས་ཚོགས་ཐུགས་ཐག་གཅོད་དགོས་ཀྱི་ཡོད་རེད། ཡུ་རོབ་ལ་ཚོགས་འདུ་ཚོགས་ཐུབ་ཀྱི་མི་འདུག་ཞེས་ཞུས་པ་རེད། གང་ཟེར་ན། European Union ནང་ལ་ང་ཚོ་གི་བོད་དོན་གྲོས་ཚོགས་ཚོགས་པ་ཞིག་དེ་སྔ་ཡིན་ན་ལོ་ལྟར་ལོ་ལྔ་ལྔ་མཚམས་ལ་གཞུང་བརྗེ་པོ་རྒྱག་ཡོང་དུས་སྒང་ལ་ང་ཚོས་འདི་བཙུགས་ཐུབ་ཀྱི་ཡོད་རེད། ད་ལན་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པ་འདི་བཙུགས་ཐུབ་ཡོད་མ་རེད། འདི་European Union ནང་བཙུགས་ཐུབ་ཡོད་མ་རེད། ད་འདི་ཡང་ཁོ་རང་ཚོ་ང་ཚོ་བོད་པའི་གྲོས་ཚོགས་ཀྱི་འབད་བརྩོན་གནང་དང་མ་གནང་ལ་རག་ལས་ཀྱི་རེད་བ། བཙུགས་ཐུབ་ཡོད་མ་རེད། དེ་མ་གཏོགས་ཅིག་རྒྱལ་སྤྱི་སྤྱི་ཡོངས་ནས་རྒྱབ་སྐྱོར་ཚོགས་པ་འདི་གའི་ཡང་ཐག་ཆོད་འགྲོ་བསྡད་ཡོད་རེད། ད་འདི་ཡོང་དུས་སྒང་ལ་ང་ཚོའི་ཁ་སང་གྲོས་ཚོགས་ནས་ང་ཚོ་རྒྱུན་ལས་ནས་ཕྱག་བྲིས་ཕེབས་རེད། འདི་ག་ལ་ཆ་ཚང་གསལ་བཤད་ཞུས་བཞག་ཡོད། དེ་ཡོང་དུས་ཁོ་རང་ཚོ་དངོས་གནས་བྱས་ན་སྤྱི་ཟླ་4་པ་ལ་ཚོགས་འདུ་ཚོགས་ཡག་འཆར་གཞི་ཡོད་རེད། འདི་ཚོགས་བཞག་ན་འགྲིག་གི་རེད་བ། རེད་བ་ལ། ཚོགས་བཞག་ན་འགྲིག་གི་རེད། རྣམ་པ་ཚོ་ཐུགས་ཐག་མཐའ་མ་ཁོ་རང་ཚོ་ཐག་གཅོད་དགོས་ཀྱི་རེད། བྱས་བྱས་ཡིན་ན་ཡང་ད་ཁོ་རང་ཚོ་དགོས་པ་རྒྱུ་མཚན་ག་རེ་བལྟས་པ་ཡིན་ན་ཡང་ཝ་ཤིང་ཊོན་ཌི་སི་ཚོགས་ཐུབ་མ་སོང་བྱས་བྱས་ཁོ་རང་ཚོ་རང་གསུངས་བཞག་པ་ཞིག་རེད། འདི་ལ་ང་ཚོས་ཀྱི་བཀའ་ཤག་ཐོག་ནས་གྲོས་ཚོགས་རང་ནས། ང་ཚོ་བཀའ་ཤག་ཐོག་ནས་དགོངས་ཚུལ་བཏོན་ཡ་རེད་མ་གཏོགས་ཅིག་པས་མཐའ་མ་ཐག་གཅོད་གྲོས་ཚོགས་རང་ནས་ཐག་གཅོད་དགོས་ཀྱི་རེད་བ། རྒྱུན་ལས་རང་ནས་ཚོགས་འདུ་ཚོགས་མ་ཐུབ་པ་ཡིན་ན་ཡང་མཐའ་མ་ཐག་གཅོད་གྲོས་ཚོགས་རང་ཐོག་ནས་ཚོགས་འདུ་ཚོགས་མ་ཐུབ་ཙང་ ཨ་ནི་མ་ཚོགས་ཡག་ཐག་གཅོད་བཞག་རེད་མ་གཏོགས་འདི་སྒང་ལ་བཀའ་ཤག་གིས་ཁ་སོ་རེད་དམ་དྲག་བྱེད་ཡ་དང་བཀག་ཡག་གི་དེ་གང་ཟེར་ལམ་ཁོ་རང་ཡོད་མ་རེད་ལབ་འོང་། ལགས་སོ། ད་ད་ལྟ་ཅི་གནད་དོན་གལ་ཆེ་ཤོས་གཅིག་དེ་ད་ལྟ་མང་ཚོགས་ནང་ལོགས་ལ་ལབ་གླེང་ཤུགས་ཆེན་པོ་ཡོང་ཡ་གཅིག་དེ་ད་ལྟ་ཅི་དུས་འཁོར་དབང་ཆེན་ཤིན་ཅང་སྐོར་ལ་དེ་འདྲའི་གནས་ཚུལ་ཅིག་རེད་ཤག་ཨ་ནི་ད་ལྟ་དེ་བཀའ་ཤག་གི་ངོས་ནས་ཀྱི་གསལ་བསྒྲགས་ཐེངས་མ་གཉིས་ཙམ་ཅིག་གནང་རེད་བ། དེ་བྱེད་དུས་ད་ད་ལྟ་དུས་འཁོར་དབང་ཆེན་ཤིན་ཅང་བྱུང་ཡ་གི་དེ་གནས་ཚུལ་དེ་ཐོག་མར་དགའ་ལྡན་ཕོ་བྲང་གི་ད་ལྟ་མ་ག་རེ་ཟེར་དགོས་རེད། ཡིག་ཚང་བརྒྱུད་ནས་མར་ཤིན་ཅང་དགོས་འདུག་ཟེར་བ་རེད། དེ་འདྲ་མར་གསུངས་པ་ཅིག་རེད་པས། ཡང་ཅིག་བཀའ་ཤག་གིས་ཡར་ཞུས་ནས་ཨ་ནི་དེ་འདྲའི་ཤིན་ཅང་གནང་དགོས་འདུག་ཟེར་ནས་གསུངས་ནས་ད་ཅིག་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་ན། ལགས་རེད། ད་ཚོགས་གཙོ་གིས་ནིའུ་ཡོག་སྡེ་བ་ཅིག་ལ་འདིའི་སྐོར་ནས་ང་ཆ་ཚང་ཤེས་ཀྱི་ཡོད་ཞེས་ཅེས་གསུངས་སོང་བ། ཚེས་གྲངས་དུས་ཚོད་ཚང་མ་ཤེས་ཀྱི་ཡོད་ཞེས་གསུངས་སོང་། རྗེས་ལ་ཉེ་ཆར་ང་ཚོའི་བཀའ་ཤག་གིས་གསལ་བསྒྲགས་གནང་ཚར་བའི་གཞུག་ལ་ངས་ཆ་ཚང་ཤེས་ཀྱི་མི་འདུག་སྲིད་སྐྱོང་གིས་ནི་ཆ་ཚང་ཤེས་མི་འདུག་ཁོ་རང་ལ་བརྗོད་ཞུས་མི་འདུག་ཞེས་དེ་འདྲས་གསུངས་སོང་བ། དེ་ང་ཚོའི་བཀའ་ཤག་ནས་གསར་འགོད་གསལ་བསྒྲགས་བཏང་བཞག་པ་ད་ག་རང་རེད། བྱུང་རིམ། ཚེས་29ཉིན་མོ་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་གཉིས་མར་ཕེབས། ག་རེ་གསུངས་རེད་ཟེར་ན། ད་ལན་གོང་ས་མཆོག་ནས་སྨན་བཅོས་གནང་ཡ་གནང་སོང་། དུས་འཁོར་དབང་ཆེན་ཕར་འགྱངས་གནང་ཡ་གནང་སོང་། ཐུགས་དམ་གྱི་ཐེངས་བདུན་གནང་ཤག་ཐུགས་དམ་ནང་ལ་ཡང་སྨན་བཅོས་གནང་དགོས་ཀྱི་འདུག་དུས་འཁོར་དབང་ཆེན་ཕར་འགྱངས་བྱེད་དགོས་ཀྱི་འདུག་ཐུགས་ཐག་ཆོད་སོང་། གང་ཟེར་ན་སྤྱི་ཟླ་7པ་ལ་ལྡི་ལི་ནས་སྨན་པ་གིས་ཨ་ནི་སྨན་བཅོས་གནང་དགོས་ཀྱི་འདུག་ཞེས་གསུངས་ཤག་དེ་གལ་ཆེན་པོ་བརྩིས་པའི་ཐོག་ཐུགས་དམ་དེ་གནང་བཞིན་དེ་ཕབ་ཤག་དེ་ཡིན་དུས་ཨ་ནི་ང་ཚོ་བཀའ་ཤག་ནས་ད་གོང་ས་མཆོག་གི་དགོངས་པ་དམིགས་བསལ་ཐུགས་དམ་གནང་ཡོད་ན་ད་ཡིན་དེ་ཡིན། 100%རྒྱབ་སྐྱོར། 100%མོས་མཐུན་ཡོད། ད་ག་རང་གནང་རོགས་གནང་། ཡིན་ནའི་ཕྱི་ལ་མར་ཐོན་ཡ་དེ། ཨ་ནི་ཐུགས་དམ་གནང་བྱས་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་བྱེད་ཀྱི་རེད་ཟེར་ལབ་ན་མི་མང་འདྲོག་པའི་ཉེན་ཁ་ཡོད་རེད། དེ་ང་ཚོ་དུས་འཁོར་དབང་ཆེན་ཞུ་མཁན་བཀའ་ཤག་ཡིན་ཙང་ཨ་ནི་བཀའ་ཤག་ནས་ཡར་ཞུས་ན་ཡག་པོ། ག་འདྲ་ཡར་ཞུས་ན་ག་འདྲ་འདུག་བ་ཞུ་དུས་ག་ལ་དེ་ཡག་པོ་ཞེ་དྲག་འདུག་བྱས་བྱས་ང་ཚོས་མར་དེ་དུས་སྐབས་ལ་ཐོན་ཡ་འདི། བཀའ་ཤག་ནས་ད་སྨན་བཅོས་དང་འབྲེལ་བའི་ཐོག་ནས་ང་ཚོས་ཀྱི་བརྡ་ལན་དེ་གསལ་པོ་ཞེ་དྲག་བཏང་ཡོད་རེད། སྐུ་ངལ་གསོ་དགོས་ཀྱི་འདུག་མཛད་རིམ་མང་པོ་འདུག་དེ་སོང་ཙང་ནི་དུས་འཁོར་དབང་ཆེན་ཕར་འགྱངས་གནང་རོགས་གནང་ཞེས་ཅེས་ཞུས་བཞག་པ་ཞིག་རེད། ད་དེ་དུས་སྐབས་ལ་ག་རེ་བྱུང་རེད་ཟེར་ན། ད་ཉེ་ཆར་ཚོགས་གཙོ་གིས་དེ་གནས་ཚུལ་གསལ་པོ་སྲིད་སྐྱོང་གིས་གཟིགས་མ་སོང་ཟེར་གྱི་འདུག་བ། ག་རེ་ཆགས་པ་རེད་ཟེར་ན། དེ་དུས་སྐབས་ལ་ང་ཚོས་གསར་འགོད་གསལ་བསྒྲགས་བཀོད་པ་ནང་བཞིན་རེད། ཆོས་རིག་བཀའ་བློན། ཨ་ནི་ད་ལྟ་བདེ་སྲུང་བཀའ་བློན་བྱས་སྲིད་སྐྱོང་ཡོད་པའི་ཐོག་ལ་ཨ་ནི་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་གཉིས་ཕེབས་བྱས་འདི་གསུངས་པ་རེད། ད་གསུངས་བྱས་དྲུང་ཆེ་རྣམ་པ་གཉིས་ཕེབས་ཚར་བའི་གཞུག་གུ་ལ་ད་ང་ཚོ་བཀའ་བློན་དེ་ཡོད་ཤག་པ་འདི་གའི་ཤོག་བྱས་བྱས་ད་ཕེབས་རོགས་བྱེད་ཞུས་བྱས་བསྐྱར་དུ་བཀའ་བསྡུར་གནང་དགོས་ཀྱི་འདུག་དེ་སྒང་ལ་རེད་བ། དཔལ་འབྱོར་བཀའ་བློན་དང་འཕྲོད་བསྟེན་བཀའ་བློན་ཕ་གིར་འདུག་ཁོ་རང་ཚོ་བཀའ་བསྡུར་གནང་བྱས་ད་ང་ཚོ་དོན་ཐང་འདི་མ་གཏོགས་གཞན་མེད་ཨ་ནི་དུས་འཁོར་དབང་ཆེན་ཕར་འགྱངས་རང་བྱས་རེད་ད་ཐག་ཆོད་པ་རེད། ད་ང་ཚོ་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་འདུག་བྱས་བྱས་འདི་དུས་སྒང་ལ་ཚོགས་གཙོ་གཞོན་པ་ཕ་གིར་བཞུགས་ཤག་མར་ཕེབས་རོགས་བྱེད་ཞེས་ཨ་ནི་ང་ཚོ་བཀའ་བློན་བཞི་དང་སྲིད་སྐྱོང་ཚོགས་གཙོ་གཞོན་པ་ལ་ཁོ་རང་ཆ་ཚང་སྙན་སེང་ད་ག་རང་ཞུས་པ་རེད། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་གཉིས་ཕེབས་བྱས་ཨ་ནི་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་གི་ཡིན་ཟེར་གྱི་འདུག་དེ་ཁྱེད་རང་སྙན་སེང་ཞུས་ཡོད། ད་ཚོགས་གཙོ་བསྡད་མི་འདུག་ལྡེ་ར་ལྡུན་འདུག་ཟེར་གྱི་འདུག་ངས་ཁ་པར་བཏང་ཡ་དེ་ནས་སྟབས་ཡག་ཅིག་ལ་ཚོགས་གཞོན་དང་བཀའ་བློན་བཞི་ཡོད་ས་ལ་ཁ་པར་བཏང་བྱས་ད་ལན་ཨ་ནི་དྲུང་ཆེ་རྣམ་པ་གཉིས་ཕེབས་བྱས་འདི་འདྲ་གསུངས་སོང་། སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་གི་ཡིན་གསུངས་སོང་། ཁྱེད་རང་མཁྱེན་པ་གནང་རོགས་གནང་བྱས་བྱས་ཞུས་པ་རེད། ད་ལྟ་ཁོ་རང་སྲིད་སྐྱོང་ཆ་ཚང་ཞུས་མ་སོང་ཟེར་དེ་བདེན་པ་རྩ་ནས་མ་རེད། ད་ངས་ཚོགས་གཞོན་དང་བཀའ་བློན་བཞི་བདུན་རང་ལ་ཁོ་རང་ཚོ་ལ་ཞུས་པ་ད་ག་རང་ཚོགས་གཙོ་ལ་ཞུས་བཞག་རེད། ཚོགས་གཙོ་གིས་ཆ་ཚང་མཁྱེན་གྱི་ཡོད་རེད། འདི་ཡིན་དུས་སྐབས་ལ་ནི་དུས་འཁོར་དབང་ཆེན་ཕར་འགྱངས་གནང་ཡག་གི་གནས་སྟངས་དེ་ད་ལྟའི་ཆ་ལ་ཨ་ནི་ག་རེ་ཟེར་དགོས་རེད། ཚོགས་གཙོ་གིས་མཁྱེན་པ་ཐོག་ཨ་ནི་ད་ལྟ་ཚོགས་གཙོ་གཞོན་པ་དང་བཀའ་བློན་བཞི། འདིའི་རྗེས་ལ་བཀའ་བློན་གསུམ། ཤེས་རིག་བཀའ་བློན། ནང་སྲིད་བཀའ་བློན། ཕྱི་དྲིལ་བཀའ་བློན་ཕེབས་དུས་སྒང་ལ་ད་སྲིད་སྐྱོང་ལ་འགན་ཡོད་ཙང་བཀའ་བློན་ཆ་ཚང་ལ་ངས་ཞུ་ཡ་འདི་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་གནང་བཞག་པ་ད་ག་རང་ཞུས་པ་རེད། ད་འདི་དཔང་རྟགས་བཀའ་བློན་བདུན་དང་ཚོགས་གཙོ་གཞོན་པ་ཡོད་རེད། ད་ཚོགས་གཙོ་གཅིག་པོ་མཁྱེན་གྱི་མི་འདུག་ཟེར་གྱི་ཡོད་རེད་བ། དེ་སོང་ཙང་ད་དང་པོ་ཆ་ཚང་མཁྱེན་གྱི་ཡོད་ཟེར། འདི་རྗེས་ལ་མཁྱེན་གྱི་མི་འདུག་ཟེར་བྱས་ཅིག་གསུངས་བསྡད་ཡོད། དང་པོ་དེ་དང་གཉིས་པ་བར་ལ་འགལ་ཟླ་ཡོད་མ་རེད་མ་གཅིག་ག་འགལ་ཟླ་ཅི་ཡང་ཡོད་མ་རེད། ད་ནི་ངས་འདི་ཕ་གི་གསར་འགོད་གསལ་བསྒྲགས་ནང་བཀོད་བཞག་པ་ད་ག་རང་རེད། ད་འདི་ནང་ལ་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་འགྱངས་པ་ཡིན་ཟེར་བྱས་ན་མི་མང་འདྲོག་གི་རེད། འདི་སོང་ཙང་ང་ཚོ་མར་དོན་ཐང་འདི་ཨ་ནི་བཀའ་ཤག་ནས་ཡར་ཞུས་པ་བྱས་ན། འདི་སོང་ཙང་སྨན་བཅོས་ཆེད་དུ་འཕྲོད་བསྟེན་ཆེད་དུ་ཡིན་པ་གི་བརྡ་འདི་གོ་བ་དེ་ག་ནས་བཏང་ཡོད་རེད་ཟེར་ན། གོང་ས་མཆོག་མཛད་རིམ་མང་པོ་ཞེ་པོ་ཞིག་འདུག་སྐུ་ངལ་གསོ་རོགས་གནང་ཟེར་དུས་སྒང་ལ་ད་སྐུ་གཟུགས་དང་འབྲེལ་བའི་ཐོག་ནས་སྐུ་ངལ་གསོ་རོགས་གནང་ཟེར་གྱི་ཡོད་རེད་བ། འདི་ལ་བལྟས་བྱས་ནི་ང་ཚོའི་མཛད་རིམ་འདི་ཉུང་རུ་གཏང་དགོས་ཀྱི་འདུག་འདི་སོང་ཙང་དུས་འཁོར་དབང་ཆེན་ཕར་འགྱངས་གནང་རོགས་གནང་བྱས་ཅིག་ཞུས་པ་རེད། ད་ལྟའི་ཆ་ལ་ད་གོང་ས་མཆོག་སྤྱི་ཟླ་9པའི་ནང་ལ་མེ་ཡོ་སྨན་ཁང་ཕེབས་དུས་སྒང་ལ་སྨན་པ་ཚོ་གིས་ནི་སྐུ་ངལ་གསོ་དགོས་ཀྱི་འདུག་སྨན་བཅོས་གནང་དགོས་ཀྱི་འདུག་ཐུགས་ཐག་ཆོད་པ་རེད། སྨན་བཅོས་གནང་ཡག་དེ་ཡིན་པ་ཡིན་ན་ཡང་དུས་འཁོར་དབང་ཆེན་གྱི་ཚེས་གྲངས་ད་ག་རང་ལ་སྨན་བཅོས་གནང་བསྡད་ཡོད་རེད། ད་འདི་ཡིན་བཞིན་དུ་ཚོགས་གཙོ་གིས་གོང་ས་མཆོག་གི་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་བ་ཡིན་ཟེར་ཏེ་མ་རེད་ཟེར་ཡ་ཅིག་ཡོད་རེད་པ། ཧ་ལས་པའི་བློ་ཕམ་པའི་བཀའ་མོལ་རེད་བསམ་གྱི་འདུག་འདི་ད་ལྟ་དུས་འཁོར་དབང་ཆེན་སྐབས་རང་ལ་སྨན་བཅོས་གནང་བསྡད་པ་དེ་གོང་ས་མཆོག་ནས་ཞལ་ནས་གསུང་རྒྱུ་དེ་མ་རེད་ཞེས་ཅིག་གསུང་གི་ཡོད་རེད་པ། འདི་ང་ཚོའི་ད་འདི་བཀའ་བློན་རྣམ་པ་དང་ཚོགས་གཙོ་གཞོན་པ་སུ་ལ་བཀའ་འདྲི་གནང་བ་ཡིན་ན་ཡང་ད་ལྟ་བཀའ་ཤག་གི་གསར་འགོད་གསལ་བསྒྲགས་དང་། སྲིད་སྐྱོང་གིས་བཤད་བཞག་པ་ད་ག་རང་རེད། འདི་ཚོགས་གཙོ་ལ་ཡིན་ན་ཡང་ད་ག་རང་སྙན་སེང་ཞུས་སོང་ཞེས་ཅིག་གསུང་གི་རེད་ལགས། ད་ལྟ་གནས་ཚུལ་གཅིག་ད་ལྟ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་དེ་ཕྱི་རྒྱལ་གྱི་དོན་གཅོད་ཁང་དེ་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་དེ་ད་ཅིག་ཞིབ་ཏུ་བཤད་ཡག་གི་དེ་འདྲའི་བཀའ་ཅིག་ཕེབས་ཡོད་ས་རེད། ལྡི་ལི་དེ་འདྲ་ཅིག་མ་གཏོགས། ཨ་ནི་དེ་དངོས་ཡོད་གནས་ཚུལ་ཡིན་ན། ཨ་ནི་དེ་ཡིན་པ་ཡིན་ན། ད་ཅིག་འབྱུང་འགྱུར་ཕྱི་རྒྱལ་གྱི་སྐུ་ཚབ་དོན་གཅོད་དེ་ཚོ་སྲིད་སྐྱོང་གི་སྐུ་ཚབ་དོན་གཅོད་ཟེར་ཆགས་ཀྱི་ཡོད་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ཚབ་དོན་གཅོད་ཟེར་ཆགས་ཀྱི་ཡོད་ན། ད་འདི་ཡང་ད་ལྟ་དུས་འཁོར་དབང་ཆེན་ནང་བཞིན་རེད། ཚོགས་གཙོ་གིས་ལག་པ་འཆང་མ་དགོས་འཆང་རེད་དེ་ཡོད་རེད་པ། གང་ཟེར་འདི་ཧ་ལམ་སྲིད་སྐྱོང་གི་གསང་བ་བཞག་དགོས་འདུག་མདོག་མདོག་ར་ཅིག་ཅིག་དེ་འདྲས་རེད་གསུངས་འདུག་པ། དེ་རྩ་བ་ནས་མ་རེད། དགའ་ལྡན་ཕོ་བྲང་ནས་དྲུང་ཆེ་རྣམ་པ་གཉིས་ཕེབས་བྱས་འགྲོ་སྟངས་ད་ག་རང་རེད། ཨ་ནི་དགོངས་ཚུལ་དེ་འདྲས་ཞིག་འདུག་བྱས་བྱས་བཀའ་བསྡུར་གནང་གི་རེད། ད་ག་རེ་བྱེད་དགོས་འདུག་སྲིད་སྐྱོང་གིས་གནད་དོན་འདི་བཀའ་ཤག་ལ་འཁྱེར་ཕྱིན་བྱས་བཀའ་ཤག་ནང་ལ་བཀའ་བསྡུར་ཐེངས་འགའ་ཤས་བྱས་ཚར་བ་རེད། ད་འདི་གི་ཞིབ་འཇུག་བྱས་བྱས་མ་འོངས་པ་བྱེད་སྟངས་ག་རེ་གནང་གི་ཡིན་པ་བྱས་བྱས་ཕྱི་དྲིལ་བཀའ་བློན་ལ་འགན་སྤྲད། ཕྱི་དྲིལ་བཀའ་བློན་དྲུང་ཆེ་རྣམ་པ་གཉིས་བྱས། ཡང་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་དྲུང་ཆེ་རྣམ་པ་གྲོས་བསྡུར་བྱས་བྱས། ད་དོན་གཅོད་ཁག་གི་ཡིག་ཆ་བཞག་སྟངས་འགྲོ་སྟངས་འགྲོ་ལུགས་ཆ་ཚང་ག་རེ་རེད་དོ། ཞིབ་འཇུག་བྱས་ནས་བཀའ་མོལ་གནང་ནས་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་འདི་ལག་བསྟར་བྱེད་ཡ་ལ་མར་ཐོན་རྒྱུ་རེད། འདི་སོང་ཙང་ཨ་ནི་མི་མང་གིས་ལ་མ་ཤེས་བྱས་བྱས་ལྷག་བསྡད་ཡོད་རེད་མ་གཏོགས་གཅིག་པའི་འགྲོ་སྟངས་འགྲོ་ལུགས་ཁོ་རང་ཨ་ནི་དང་པོ་བཀའ་བསྡུར་གནང་དགོས་ཀྱི་ཡོད་རེད་པ། དེ་ནས་ཞིབ་འཇུག་གནང་དགོས་ཀྱི་ཡོད་རེད་པ། དེ་ནས་འཆར་གཞི་བཏིང་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་དཔེར་ན་ལྡི་ལི་དོན་གཅོད་ཡིན་པ་ཡིན་ན་གོང་ས་མཆོག་མཚན་ཡོད་པའི་རང་ཐོག་ནས་མུ་མཐུད་གནས་དགོས་འདུག་བྱས་བྱས་ཚང་མས་ཁས་ལེན་བྱེད་ཀྱི་ཡོད་རེད། ད་མ་འོངས་པ་ག་རེ་བྱེད་དགོས་འདུག་ཟེར་ཆོག་རེད། ཐེ་ཝན་དང་ཨ་ནི་ཉི་ཧོང་གི་ཕ་གིའི་ནང་ལ་གོང་ས་མཆོག་མཚན་ཐོ་ཐོག་ནས་ཐེབས་རྩ་དེབ་སྐྱེལ་བྱས་ཤག་འདི་གའི་མ་འོངས་པ་ཨ་ནི་གནས་དགོས་ཀྱི་འདུག་བྱས་བྱས་ད་ང་ཚོ་རིམ་པས་རིམ་པས་རིམ་པས་བྱས་ནས་འགྲོ་དགོས་ཀྱི་ཡོད་རེད་པ། འདི་གའི་ཨ་ནི་ལས་གཞི་སྤེལ་བྱས་བཀའ་བསྡུར་བཀའ་ཤག་ནང་བཀའ་བསྡུར་ལྷུག་པོ་བྱུང་། ཕྱི་དྲིལ་བཀའ་བློན་ཕྱི་དྲིལ་དྲུང་ཆེ་ལ་འགན་སྤྲད། ང་ཚོ་འདུག་བྱས་བྱས་བཀའ་མོལ་གནང་བྱས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་འདི་ལ་སྦས་གསང་བྱེད་དགོས་ཡ་ནི་གང་ཡོད་མ་རེད། ད་ཐག་ཆོད་ཡོད་མ་རེད། ཐག་ཆོད་ཡོད་མ་རེད། ད་ང་ཚོ་དང་པོ་ཞིབ་འཇུག་བཀའ་བསྡུར་ལྷུག་པོ་བྱས། དེ་ནས་ཕྱི་དྲིལ་བཀའ་བློན་དྲུང་ཆེ་ལ་འགན་སྤྲད། དོན་གཅོད་ཁག་ཚང་མ་བཀའ་བསྡུར་གནང་། ཡིག་ཆ་ཚང་མ་ཕྱོགས་སྒྲིག་བྱས། དེ་ནས་མར་ག་འདྲས་ཐོན་གྱི་ཡིན་པ་བྱས་བྱས་ཡོད་རེད་པ། ཨ་ནི་ལས་ཀ་དང་མ་སོ་ནས་བང་སྒྲིག་འགྲོ་དགོས་ཀྱི་ཡོད་རེད་པ། ད་ལྟའི་བཀའ་ཤག་གིས་གནང་ཐུབ་ན་གནང་ཡ་རེད། ད་ལན་གནང་མ་ཐུབ་ན་མཇུག་མ་བཀའ་ཤག་གནང་དགོས་ཀྱི་ཡོད་རེད། འདི་མེད་ན་མཇུག་མ་བཀའ་ཤག་གནང་དགོས་རེད། དཔེར་ན། དེ་སྔོན་བཀའ་ཤག་གིས་དཔེར་ན་གངས་ཅན་སྐྱིད་གཤོངས་ཀྱི་ས་ཆ་འདི་གོང་ས་མཆོག་མཚན་ལ་ཡོད་རེད། ད་འདི་བོད་མི་སྒྲིག་འཛུགས་མཚན་ལ་བསྒྱུར་དགོས་ཀྱི་འདུག་བྱས་བྱས་བཀའ་ཕེབས་པ་རེད། བཀའ་ཕེབས་པ་གཞིར་བཟུང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་བཀའ་ཤག་ནས་གྲོས་ཚོགས་ལ་བཀའ་འཁྲོལ་ཞུས་བྱས་འབུམ་65གནང་བ་རེད། རེད་བ། ད་འབད་བརྩོན་གནང་ཡ་དེ་དེ་སྔོན་བཀའ་ཤག་འབད་བརྩོན་གནང་ཡ་རེད་དེ་ད་ལྟའི་འགྲུབ་ཀྱི་ཡོད་མ་རེད། ད་གོང་ས་མཆོག་མཚན་ཐོག་ནས་ས་ཆ་དེ་ཡོད་རེད། ད་འདི་བོད་མི་སྒྲིག་འཛུགས་ལ་བསྒྱུར་དགོས་ཀྱི་ཡོད་རེད། འདི་དང་འདི་འདྲ་བའི་ལས་གཞི་མང་པོ་ཡོང་གི་རེད་བ། ད་འདི་ཡོང་དུས་སྒང་ལ་ད་དེ་སྔ་ཨ་ནི་གང་ས་གོང་ས་མཆོག་མཚན་ལ་ཡོད་པའི་ས་ཆ་འདི་ད་གངས་ཅན་སྐྱིད་གཤོངས་ས་ཆ་འདི་ད་བོད་མི་སྒྲིག་འཛུགས་ལ་ཨ་ནི་བསྒྱུར་གྱི་ཡོད་པ་ཡིན་ན་ད་གོང་ས་མཆོག་ཟམ་གདོང་རིན་པོ་ཆེ་ལ་དགོངས་པ་ཚོམ་པ་མ་རེད། གང་ཡིན་མ་རེད་བ། ད་བོད་ཁྱིམ་ཁག་གི་ད་ལྟ་དེབ་སྐྱེལ་བྱེད་ཆེད་ཐེབས་རྩ་ཁག་འདི་གའི་གི་ཚོགས་གཙོ་སྔོན་མ་གོང་ས་མཆོག་ཡོད་རེད་བ། འདི་གའི་གི་འགྱུར་བ་གཏང་དགོས་ཀྱི་འདུག་གཏང་དགོས་སྲིད་པ་ཅིག་རེད། ཞིབ་འཇུག་བྱེད་ཟེར་གོ། འདི་གའི་ཚང་མ་ཡང་རྗེ་བཙུན་སྤེན་པ་ལ་དགོངས་པ་ཚོམ་བཞག་འདི་འདྲ་གང་ཡིན་མ་རེད་བ། འདི་གའི་ཚང་མ་འདུག་མ་ཐོན་བྱས་ལས་གཞི་ཡོད་པའི་ཐོག་ནས་ལག་བསྟར་བྱེད་ཡག་གི་གནས་བབ་སླེབས་ཡོད་མ་རེད། ཞིབ་འཇུག་བྱས་བྱས་འགྲོ་བསྡད་ཡོད་རེད་ཅེས་ཞུ་ཡིན་ལགས། འདི་ཐོག་ལ་མི་མང་ནས་ཐུགས་རེ་གནང་དགོས་ཅི་ཡང་ཡོད་མ་རེད་ལགས། ད་ལྟ་འདི་པེ་ཤག་སྐོར་ལ་གསུངས་དུས་སྲིད་སྐྱོང་གི་ད་ལོ་5གི་དུས་ཡུན་དེའི་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་ལ་ད་ལྟ་ཅིག་ག་ཚོད་ཅིག་འཇོག་ཐུབ་ཡོད་ན། གཏན་འཇགས་མ་དངུལ་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་བང་མཛོད་ལྟ་བུ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད། ཅིག་གྲངས་ཀ་འདྲ་པོ་མ་སོང་ན་རྡོག་རྡོག་ཅིག་ད་ཅིག་ག་གཏན་འཇགས་མ་དངུལ་ལོ་ལྟར་རེ་བཞིན་འཕར་གྱི་ཡོད་རེད། ད་ལྟ་ར་ང་ཚོ་དངུལ་རྩིས་ཟླ་ཉིན་ལོ་དངུལ་རྩིས་སྒོ་བརྒྱབ་ཚར་ཚར་བ། ད་ལྟ་ང་ཚོད་དཔག་བྱས་ཡོང་དུས་སྒང་ལ་ཕལ་ཆེར་འབུམ་400ནས་500ལོ་ལྟར་རེ་བཞིན་གཏན་འཇགས་མ་དངུལ་སྒང་ལ་འཕར་འགྲོ་གི་ཡོད་རེད། ཉུང་མཐའ་ལ་འབུམ་300། མཚམས་མཚམས་འབུམ་600 700འཕར་གྱི་ཡོད་རེད། དེ་སྔ་ཡིན་པ་ཡིན་ན་1999 2000ལོ་ནས་བྱས་བྱས་2011བར་དུ་བོད་མི་སྒྲིག་འཛུགས་ཀྱི་བྱུང་ཅིག་ཡོད་རེད་བ། བྱུང་དང་སོང་འགྲོ་སོང་འདི་ས་ཡ་རྒྱ་གར་སྒོར་མོ་ས་ཡ་སྟོང་ཕྲག་གཅིག་ལྷག་ཚར་ས་རེད། ཟླ་ཉིན་ལོ་ས་ཡ་2008ཆགས་པ་རེད། ལྡབ་ལོག་ཆགས་བསྡད་རེད། ད་ལན་སྔོན་རྩིས་ང་ད་སྔོན་རྩིས་བྱས་སླེབས་ཚར་ཟེར་ར་སྒོ་བརྒྱབ་ཚར། ད་ང་ཚོ་ད་མཇུག་སྒྲིལ་དགོས་རེད། ད་ལན་སྔོན་རྩིས་ནང་ལ་ས་ཡ་2200་ནས་300་ཆག་ཡོང་གི་འདུག་དེ་ཡོང་དུས་སྒང་ལ་སྔོན་མ་གི་དངུལ་རྩིས་བརྩིས་པ་ཡིན་ན་ལྡབ་ལོག་འཕར་བསྡད་ཡོད་རེད། དེ་སོང་ཙང་དཔལ་འབྱོར་གྱི་གནས་སྟངས་ཡག་པོ་འདུག་ད་འདི་སོང་འདི་གི་འདི་རེད། དངུལ་རྩིས་འགྲོ་སྟངས་བྱས། ད་འདི་ནས་ང་ཚོ་ལོ་གཅིག་ལ་འགྲོ་སོང་བཏང་བྱས་ག་ཚོད་ལྷག་པ་ཡོད་པ་ཡིན་ནའི་འདི་གའི་ཚང་མ་གཏན་འཇགས་མ་དངུལ་འགྲོ་གི་ཡོད། གཏན་འཇགས་མ་དངུལ་འདི་ལོ་རེ་རེ་ལ་འབུམ་300 400 500 700་བར་དུ་འགྲོ་གི་ཡོད་རེད། མཚམས་མཚམས་མང་ང་ལྷག་པ་ནི་700 800་འགྲོ་གི་རེད། ཉུང་ང་ལྷག་པ་ནི་200 300་ཡོང་གི་རེད། ཡིན་ནའི་གཏན་འཇགས་མ་དངུལ་ལོ་ལྟར་ཞིག་འཕར་བསྡད་བསྡད་ཡོད་རེད། ལོ་ལྔ་ནང་ལོགས་ལ་ག་ཚོད་ཡོད་མེད་གྲངས་ཀ་ཐིག་ཤིག་ཅིག་ཏག་ཏག་ཅིག་གསུང་ཡ་ཡོད་ན། ད་ལྟ་ཆ་ཚང་ཞུ་ཡ་མི་འདུག་སྟེ། ཡིན་ནའི་ཕལ་ཆེར་དཔལ་འབྱོར་ལས་ཁུངས་ལ་ད་ལྟ་ལག་དངུལ་དངུལ་ཡོད་བཞག་པ་འདི་ཕལ་ཆེར་ས་ཡ་2000་བརྒལ་བ་ཡོད་རེད། ལགས་སོ་ལགས་སོ། 2000་བརྒལ་ཆེ་བསྡོམས་ན་རེད། ད་ཚང་མ་བསྡོམས་2000་བརྒལ་བ་ཕ་གའི་དཔལ་འབྱོར་ལས་ཁུངས་ལ་དངུལ་རང་དངུལ་ཁང་བཅོལ་བཞག་པ་དང་དངུལ་རང་ཧྲག་ཧྲག་ཁོ་རང་ཡོད་རེད་ལགས། ལགས་སོ། ད་ལྟ་ཅི་སྔོན་མ་ང་ཚོས་ཀྱི་ཁྱེད་ལ་བཅར་འདྲི་ཅིག་ཞུས་གནང་ཡོད་རེད། ས་ཆ་དེ་རང་ལ་ཨ་ནི་རྒྱ་བོད་གྲོས་མོལ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱེད་ཀྱིས་ལན་འདེབས་དེ་འདྲ་ཅིག་གནང་འདུག་སྔོན་ལ་དེ་ཅིག་ཉན་རོགས་ཞེས་ཞུ་ཡིན། གནང་ཡ་དེ་དེ་སྔ་བཀའ་ཤག་ལྷག་མེད་ན་ཡང་སྔར་ནང་བཞིན་གནང་དགོས་རེད། ད་ག་ནང་བཞིན་ད་ཁོ་ང་ཚོའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། བོད་རྒྱ་གྲོས་མོལ་གྱི་འགྲོ་སྟངས་ཐོག་ནས་རང་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་མ་རེད། འདི་ཨ་རི་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨི་རན་གྱི་ད་ལྟ་དེ་དུག་འབྲེལ་མཚོན་ཆ་མེད་པ་བཟོ་ཡ་དང་ཀྱུ་པ་མཉམ་དུ་འབྲེལ་བ་བཟང་བཏགས་པའི་འདི་གས་ཡིན་ནའི་ཡང་ག་འདྲས་བྱུང་གི་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། གྲུབ་འབྲས་མེད་པའི་སྐབས་ལ་ཡོང་གི་ཡོད་རེད་བ། ད་ལྟའི་ཐོག་ནས་ངས་ཞུས་བསྡད་པའི་སྔོན་མ་ཡིན་ན་སྐུ་ཚབ་ཡོད་པའི་ཐོག་ནས་གནང་གི་ཡོད་རེད། ད་ལྟ་ཡིན་ནའི་སྐུ་ཚབ་མེད་པའི་ཐོག་ནས་གནང་གི་ཡོད་རེད་དེ། ཡིན་པས་ནི་སྔར་ལྷག་མེད་ནས་སྔར་ནང་བཞིན་འབད་བརྩོན་གནང་དགོས། གཙོ་ཆེ་ཤོས་བོད་རྒྱ་འབྲེལ་མོལ་འདི་ཐོག་ལ་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཐུགས་སྣང་གནང་དགོས་རེད། དེ་སྔ་ཡང་གནང་དགོས་རེད། ད་ལྟ་ཡང་གནང་དགོས་རེད། མ་འོངས་པར་གནང་གི་རེད། ཐུགས་ཁྲལ་བྱེད་དགོས་མ་རེད། ད་ད་ལྟ་གོང་ས་མཆོག་གིས་རྒྱ་བོད་འབྲེལ་མོལ་ཐོག་ལ་ཐུགས་སྣང་གནང་གི་ཡོད་རེད་གསུངས་དུས། ཨ་ནི་སྲིད་སྐྱོང་གིས་དེ་ཐོག་ལ་ད་ཅིག་འགན་མེད་པ་འདྲ་བོ་ཅིག་གོ་གི་ཡོད་གོ་དགོས་རེད་པས། ག་འདྲ་རེད། དེ་རྩ་ནས་མ་རེད། དེ་སྔ་ཡིན་པ་ཡིན་ན་ཡང་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་རྒྱ་འབྲེལ་མོལ་སྒང་ལ་ཅིག་ཁ་སོ་འབད་བརྩོན་གནང་ཡོད་རེད་ཟེར་གནང་ཡོད་རེད། འགན་འཁུར་གནང་གི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་ནས་དེ་སྔ་ནས་བཤད་བསྡད་ཡོད་རེད། ད་ལྟའི་བཤད་ཡ་ལ་ཁོ་རང་ཚོ་གི་བཀའ་མོལ་གནང་ཡ་དེ་གོང་ས་མཆོག་གི་སྐུ་ཚབ་རྣམ་པ་མཉམ་དུ་མ་གཏོགས་གཞན་མཉམ་དུ་གནང་གི་མེད་ཞེས་བྱས་གསལ་པོ་ཞེ་དྲག་ཡོད་རེད། དེ་འགྱུར་བ་ཅི་ཡོད་མ་རེད། དེ་སྔ་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་པ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་བཀའ་མོལ་གནང་བསྡད་ཡོད་རེད་བ། ད་ལྟའི་བཀའ་ཤག་ལ་མ་འོངས་བཀའ་ཤག་ལ་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་དགོས་ཡོད་པ་ཡིན་ན། གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་ལ་བཀའ་མོལ་གནང་གི་རེད། དེ་སོང་ཙང་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ང་ཚོ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་རང་ཆས་ཀྱི་སྐུ་དབང་ཕུལ་བ་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་གོང་ས་མཆོག་གིས་བོད་དོན་ཐོག་ལ་འགན་དབང་ཆ་ཚང་རང་ཆས་ཀྱི་སྐུ་དབང་ཡོད་ཟེར་ཟེར་བ་ནང་བཞིན་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་བོད་ནང་ལ་བོད་མི་ཚོ་གིས་ང་ལ་ཡིད་ཆེས་ཡོད་རེད། ང་ལ་རེ་བ་བྱེད་ཀྱི་ཡོད་རེད། དེ་སོང་ཙང་བོད་དོན་དེ་གནད་འགག་ཆེ་ཁག་ལ་ང་ཡིན་ན་ཡང་ཨ་ནི་ངའི་ཁ་སོ་རེད། ཨ་ནི་མཐུན་འགྱུར་གནང་གི་རེད་བྱས་བྱས་དུས་རྟག་ཏུ་གསུངས་བསྡད་ཀྱི་ཡོད་རེད། དེ་སོང་ཙང་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་པ་ཡིན་ན་ཡང་དེ་སྔ་གོང་ས་མཆོག་ནས་ཐུགས་སྣང་གནང་གི་ཡོད་རེད། ད་ལྟའི་གནང་གི་ཡོད་རེད། མ་འོངས་པ་ལ་ཡང་གནང་གི་རེད། དེ་སོང་ཙང་འདིའི་ཐོག་ལ་འཐུས་ཤོར་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། འགྲོ་གི་མ་རེད། སྲིད་སྐྱོང་དང་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་འདི་ལ་མཐུན་འགྱུར་སྦྱར་ཡ་འབད་བརྩོན་བྱེད་ཡ་ཐོག་ལ་ཡིན་པ་ཡིན་ནའི་ཡང་དེ་སྔ་བཀའ་ཤག་གནང་བཞག་པ་ལྷག་མེད་ན་ཡང་དེ་སྔ་བཀའ་ཤག་ནང་བཞིན་གནང་བསྡད་ཡོད་རེད། དེ་སོང་ཙང་ཡིན་ནའི་ཡང་མཐའ་མ་བཀའ་མོལ་འདི་གོང་ས་མཆོག་སྐུ་ཚབ་རྣམ་པ་གཉིས་མ་གཏོགས། ག་རེ་གནང་ཡོད་མེད་ཅིག་རྐང་གཅིག་གཉིས་ཙམ་ཅིག་གསུང་ཡ་ཡོད་ན་ཏོག་ཙམ་ཅིག་ད་འདི་ད་ང་ཚོ་འདི་ཁ་སོ་འགྲོ་སྟངས་ཐོག་ནས་ཁོ་གསང་བ་བྱེད་ཅིག་ཉར་དགོས་ཡ་འདི་གང་ཟེར་ན། ད་ཁོ་རྒྱ་མིའི་ནང་ལ་ཚོང་པ་ཡང་ཡོད་རེད། ནང་པ་ཡང་ཡོད་རེད། བོད་པ་ལ་ཤ་ཞེན་བྱེད་མཁན་ཡོད་རེད། དེ་སྔ་ནས་ཁོ་རང་ཚོ་གི་ཕར་ཚུར་ཁ་སོ་རེད། འབད་བརྩོན་གནང་བྱས་འགྲུབ་པ་ཡོད་རེད། མ་འགྲུབ་པ་ཡོད་རེད། ད་ལྟ་ཡིན་ནའི་གནང་གི་ཡོད་རེད། མ་འོངས་པ་ནས་གནང་གི་རེད་བསམ་གྱི་འདུག་ལགས་སོ། ད་ང་ཚོས་དུས་ཚོད་ཞེ་དྲག་མང་པོ་མེད། ཨ་ནི་འདི་ཅིག་གསུང་རོགས་ཞེས། ད་ལྟ་འདི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཤོག་ཐག་སྐབས་ལ་ཕེབས་ཡོད་སྐབས་སུ་གཅིག་ག་རེ་གསུངས་འདུག་ཟེར་ན། ད་ལྟ་འདི་རྒྱལ་སྤྱིའི་མ་དངུལ་དེ་རིན་མཚམས་ཀྱི་ཡར་སྤར་ཡག་གི་ཁོ་རང་ལ་དགོངས་གཞི་དེ་འདྲ་ཡོད་ཅེས་གསུངས་གནང་འདུག་ཁྱེད་དེའི་ཐོག་ལ་ཁྱེད་ཀྱི་མོས་མཐུན་ཡོད་ན། རྒྱལ་སྤྱིའི་མ་དངུལ་ཡར་སྤར་ཡག་སྐོར་ལ། ད་འདི་གྲོས་ཚོགས་ནང་ལ་ང་ཚོ་བགྲོ་གླེང་མང་པོ་ཞེ་དྲག་བྱུང་རེད། དཔེར་ན་རྒྱ་གར་ལ་ཡོད་པའི་བོད་མི་ཚོ་གིས་ཨ་ནི་ལོ་རེར་ལ་སྒོར་མོ་40 48་ཕུལ་གྱི་ཡོད་རེད། རྒྱ་གར་སྒོར་མོ། འདི་ལྡབ་ལོག་ཡར་སྤར་བ་ཡིན་ནའི་ཡང་ང་ཚོ་ཚུར་ཡོང་ཡ་དེ་རྒྱ་གར་སྒོར་མོ་འབུམ་27་རེད། 28 30་ཙམ་མ་གཏོགས་སླེབས་ཀྱི་མི་འདུག་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ དངུལ་ཅིག་ཡོད་རེད། མ་རྩ་གཞུང་གི་འགྲོ་སོང་འདི་ས་ཡ་2000་ལྷག་ཙམ་རེད། དེ་སོང་ཙང་འབུམ་27-28་ཕབ་པ་ཡིན་ན། པར་རེ་ཟེར་ཡ་ཅིག་མ་གཏོགས་དོན་དངོས་ཐོག་ནས་རྒྱ་གར་སྒོར་འབུམ་30་ཡས་མས་ཅིག་ལས་འཕར་གི་མི་འདུག་ཟེར་བ། འདི་ལས་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ཌོ་ལར་གནང་མཁན་ཚོ་རེད་བ། འདི་གནང་མཁན་དེ་མང་རུ་བཏང་ཐུབ་པ་ཡིན་ན། དངུལ་རང་འཇགས་བཞག་པའི་ཐོག་གནང་མཁན་དེ་མང་རུ་བཏང་ཐུབ་པ་ཡིན་ན། དངུལ་བབས་ཡ་དེ་མང་ང་བབས་ས་རེད། འདི་སོང་ཙང་ང་ཚོས་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་སྤར་ཡ་ལས། གནང་མཁན་དེ་མང་རུ་བཏང་ཡ་ཆེད་དུ་མངགས་ནས་དཔལ་འབྱོར་བཀའ་བློན་དང་ལས་བྱེད་དེ་ཕེབས་བྱས། དེ་སྔ་དཔྱ་ཁྲལ་ལག་དེབ་བཟོ་ཐུབ་པ་མ་ཐུབ་པ་དཀའ་ངལ་ཡོད་བཞག་པ་ག་རེ་ཡོད་པ་ཡིན་ན་ཡང་ས་གནས་རེ་རེ་ལ་ཕེབས་བྱས། དཀའ་ངལ་རྙིང་པ་ཚང་མ་སངས་བྱས། ད་ལན་ཕལ་ཆེར་མི་སྟོང་ཕྲག་གཉིས་གསུམ་ལྷག་ཅིག་ཡང་དེབ་གསར་པ་བཟོས་བྱས་དངུལ་ཡོང་པ་དང་། ད་ལྟ་རྒྱ་གར་ཡོངས་ལ་བོད་མི་ཡོངས་རྫོགས་ཀྱི་དངུལ་ལྡབ་ལོག་སྤར་བ་ཡིན་ནའི་བསྡོམས་པ་ཡིན་པ་ཡིན་ན། ད་ལན་མི་སྟོང་ཕྲག་གཉིས་གསུམ་ཕྱི་རྒྱལ་ལ་མང་རུ་ཕྱིན་པ་འདི་གི་དངུལ་མང་རག་བསྡད་ཡོད་རེད། ཨ་ནི་འདི་སྤར་དགོས་མི་འདུག་གསུངས་ཡོད་པས། ད་ལྟའི་ཆ་ལ་ང་ཚོས་སྤར་དགོས་ཀྱི་ཡོད་པ་ཁྱབ་ཀྱི་མི་འདུག་ག་ཚོང་བརྒྱབ་པ་ཡིན་ནའི་ཡང་མ་རྩ་ཆུང་ཆུང་ཁེ་བཟང་ཆུང་ཆུང་ཐོག་ནས་མང་ང་བཙོང་ཐུབ་པ་ཡིན་ན་ཁེ་བཟང་ཆེ་ཡ་ཡོང་ཡ་དང་། གོང་ཆེན་པོ་བརྒྱབ་བྱས་ཅ་ལག་ཉུང་ཉུང་བཙོང་བ་ཡིན་ན་ཁེ་བཟང་ཆུང་ང་ཡོང་གི་ཡོད་རེད། དེ་ཙང་ང་ཚོ་ག་རེ་ལབ་པ་རེད་ཟེར་ན། ད་ལྟའི་རིམ་པ་ད་ག་རང་ཐོག་ནས་དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་མང་རུ་བཏང་བ་ཡིན་པ་ཡིན་ན་ཡོང་འབབ་དེ་ཆེ་ཡ་འདུག་བྱས་བྱས་ང་ཚོ་ཐག་གཅོད་འདི་རེད། འདི་ཡང་དངོས་ཡོད་ཀྱི་གནས་སྟངས་ད་ག་རང་ཆགས་བསྡད་ཡོད་རེད། ཉེ་ཆར་དཔྱ་ཁྲལ་ལག་དེབ་སྟོང་ཕྲག་གཉིས་གསུམ་མང་ང་སྤྲད་བྱས་ཡོང་འབབ་བསྡུར་བ་ནི་ཡོང་འབབ་རྦད་མང་ང་ཡོད་ལགས། ད་ལྟ་འདི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཤོག་ཐག་སྒང་ལ་ཕེབས་ཡོད་སྐབས་སུ། གལ་སྲིད་ཁོ་རང་སྲིད་སྐྱོང་ལ་ཐོབ་པ་ཡིན་ན་བཀའ་ཤག་སུ་སུ་ཡིན་མིན་ད་ལྟ་ནས་གྲ་སྒྲིག་ཡོད། གཅིག་གཉིས་ཙམ་མ་གཏོགས་གྲ་སྒྲིག་ཡོད་དེ་འདྲ་གསུངས་གནང་གི་འདུག་གལ་སྲིད་ཁྱེད་ད་ཅིག་སྲིད་སྐྱོང་འོས་མི་ག་རེ་ཟེར་སྲིད་སྐྱོང་བསྐྱར་དུ་འདེམས་ཐོན་བྱུང་པ་ཡིན་ན། ད་ལྟ་དེ་ཁྱེད་ཀྱི་བཀའ་ཤག་ནང་ལོགས་ལ་སྲིད་སྐྱོང་ད་ལྟ་དེ་ཚོགས་གཙོ་སྤེན་པ་ཚེ་རིང་ཡོང་སྲིད་པ་རེད་པས། ད་དང་པོ་འདི་སྤྱི་ཟླ་3་པའི་ཚེས་20་འོས་འཕེན་ཚར་བའི་གཞུག་ལ་ཨ་ནི་བཀའ་ཤག་ནང་བཀའ་བློན་སུ་ཡོང་དང་མ་ཡོང་བཀའ་མོལ་གནང་ན་དྲག་གི་རེད་བསམ་འདུག་འོས་མ་འཕེན་སྔོན་ལ་གདེང་ཚོད་ལྡན་པའི་ཐོག་ནས་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཡིན་ཟེར་དེ་ལེན་པོ་ཡོད་མ་རེད་བསམ་འདུག་ངས་གོ་ཡ་བྱས་པ་ན་ཁོ་རང་བཀའ་བློན་ལྔ་ཚོས་ད་ལྟ་གཉིས་ཚར་གྱི་ཡོད་ཟེར་གྱི་འདུག་བ། ད་ང་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་དེ་སྔ་བཀའ་བློན་བདུན། ཤེས་འཇོན་གཉིས་ལྡན་ལྷག་བསམ་ཡོད་པའི་གི་བཀའ་བློན་བདུན་བསྐོས་བྱས་ལས་ཀ་ཧྲ་ཐག་ཐག་བྱས་འགྲོ་བསྡད་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་བཀའ་བློན་བདུན་ཧྲ་ཐག་ཐག་བསྐོ་ཡ་ལ་ང་ཐེ་ཚོམ་ཅི་ཡང་མེད་ཅེས་ཞུ་ཡ་ཡིན། སྔོན་མ་ད་ལྟ་ཁྱེད་ད་ལྟ་སྲིད་སྐྱོང་ད་ལྟ་སྔོན་ལ་ད་ལྟ་ཅིག་ག་རེ་ཟེར་དགོས་རེད། འདི་འདྲའི་གསུང་བཤད་སྐབས་སུ་བོད་ནས་གསར་འབྱོར་དེ་འདྲ་ཅིག་བསྐོ་གི་ཡིན་ཟེར་དེ་འདྲ་ཅིག་གསུངས་ཡོད་མ་རེད། ཨ་ནི་ད་ལྟ་འདི་ཁྱེད་ཀྱིས་བསྐོས་བཞག་རྒྱུ་དེ་ཚོ་ནང་ནས་བོད་ནང་ནས་གསར་འབྱོར་དེ་སུ་ཆགས་ཡོད་རེད། ད་དེ་དུས་ཁ་ལ་ངས་རྗེས་ལ་ཞུས་པ་ཡིན། ད་ལན་བཀའ་ཤག་སྐབས་14་པའི་ནང་བྱུང་མ་སོང་། ངས་དེ་དུས་ངོས་ལེན་ཞུས་པ་ཡིན། ཡིན་ནའི་ཡང་བོད་ནས་གསར་དུ་འབྱོར་མཁན་ཚོ་ལ་མཐུན་རྐྱེན་རེ་ག་རེ་བྱ་དགོས་ཡོད་པ་ཡིན་ནའི་ཡང་ང་རང་སྲིད་སྐྱོང་རང་གི་འགན་འཁྱེར་བྱས་བྱེད་ཀྱི་ཡིན་ཅེས་ཞུས་པ་ལྟར། ཤེས་རབ་དགའ་ཚལ་གླིང་ལོ་5་ནས་ལོ་8་བཟོས། སློབ་སྦྱོང་དམིགས་བསལ་སྦིར་ཕ་གི་ལ་ད་ལྟ་ནང་མི་72་ལ་གཞིས་ཆགས་ཁང་པ་བརྒྱབ། སྦེ་ལ་ཀོ་པི་མོན་གྷོ་ལ་ཡིན་ནའི་ཡང་གསར་དུ་འབྱོར་མཁན་ལྷག་མཁན་ཁང་པ་མེད་མཁན་ཚོ་ལ་ད་ལྟ་ས་ཆ་སྤྲད། འདི་གས་ཀྱི་གསར་དུ་འབྱོར་མཁན་ཚོ་ལ་མཐུན་རྐྱེན་སྦྱར་ཡ་འདི་གས་ཚང་མ་བྱེད་བསྡད་ཡོད། ནས་གསར་དུ་འབྱོར་མཁན་རང་གཅིག་བཀའ་བློན་འཁོད་མ་ཐུབ་པ་འདི་ལ་ང་ལ་ཡིན་ནའི་ཡང་ད་ལྟ་གནོང་དང་འགྱོད་པ་འདི་ཡོད། མ་འོངས་པ་ལ་འདི་ངས་ཏན་ཏན་རང་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་སྐར་མ་གཉིས་མ་ཞིག་མེད། འདི་ནང་ལོགས་ལ་ད་ལྟ་འདི་ཁྱེད་སྲིད་སྐྱོང་ད་ལྟ་དང་པོ་མཇལ་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་ཉིད་སྙིང་དུ་བརྣག་པའི་འདོད་པའི་དོན་ཅིག་འགྲུབ་པ་ཡིན་ཟེར་ཅིག་གསུངས་ཡོད་རེད། ཨ་ནི་ད་ལྟ་ད་ལོ་5་ཙམ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་ཀྱིས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པའི་རེ་བ་བཅངས་པ་ནང་བཞིན་གྱི་ཨ་ནི་ད་ལྟ་ཅིག་སོ་སོ་གི་འདོད་བློ་ཁེངས་པའི་གི་ལས་དོན་ཅིག་འགྲུབ་ཐུབ་ཀྱི་ཡོད་བསམ་གྱི་ཡོད་ན་མེད་ན་དེ་མཐའ་མའི་ཅིག་གསུང་རོགས་བྱེད། གཞི་རྩའི་༸གོང་ས་མཆོག་གི་དགོངས་པ་གཞིར་བཟུང་རེད་བ། ང་ཚོ་གི་སུ་གཅིག་ཡིན་པ་ཡིན་ནའི་ཡང་འགྲུབ་ཐུབ་ཀྱི་མ་རེད་བསམ་འདུག་ཡིན་ནའི་ཡང་༸གོང་ས་མཆོག་གིས་ང་དམ་འབུལ་བྱས་ཚར་བའི་གཞུག་གུ་ལ་ཡིན་ནའི་ཡང་ང་ལ་བཀའ་སློབ་གནང་སོང་། མི་མང་སྤྱི་ཡོངས་ལ་བཀའ་སློབ་གནང་ཡོད་རེད། ང་ཕྱི་རྒྱལ་ཁག་ལ་ཕེབས་བྱས་འབྲེལ་བ་མང་པོ་ཞེ་པོ་ཞིག་གནང་གི་ཡོད། འདི་ལ་མཇུག་ཡོད་རེད་པ། མཇུག་དེད་བྱས་མཐུད་ཐུབ་མཁན་འདི་ཡོང་གི་མི་འདུག་ཞེས་གསུངས་པ་རེད། ད་ལན་བཀའ་ཤག་འདི་གིས་ཕྱི་རྒྱལ་ཁག་ལ་འབྲེལ་བ་མཐུད་ཐུབ་ཡ། རོགས་དངུལ་ཡིན་པ་ཡིན་ནའི་རྒྱབ་སྐྱོར་ཡིན་ནའི་འཚོལ་ཡ་འདི་ཨ་ནི་༸གོང་ས་མཆོག་གི་དགོངས་པ་ཆ་ཚང་རྟོགས་ཐུབ་ཀྱི་མི་འདུག་སྟེ་གང་ལ་གང་འཚམ་རྟོགས་བྱས་འགྲོ་ཐུབ་ཀྱི་ཡོད། འདི་ཨ་ནི་༸གོང་ས་མཆོག་2011་སྤྱི་ཟླ་8་པའི་ཚེས་8་ཉིན་མོ་རང་ཉིད་སྙིང་དུ་བརྣག་པའི་འདོད་པའི་དོན་ཡིན་ཞེས་གསུངས་པ་ལྟར། ལོ་བཞི་དང་ཕྱེད་ཀ་ནང་ལ་ཡིན་པ་ཡིན་ནའི་ཡང་མང་གཙོ་འགྲོ་སྟངས་ཐོག་ནས་བོད་ཕྱི་ནང་གཉིས་ཀ་གི་མཐུན་འབྲེལ། བཙན་བྱོལ་ནང་ལ་གཞོན་སྐྱེས་ནང་གི་རེ་བ། ཤེས་ཡོན། གཞིས་ཆགས་སྲ་བརྟན། འཕྲོད་བསྟེན། གཙོ་ཆེ་ཤོས་གོང་ས་མཆོག་གི་སྐུ་ཕྱྭ་ཐོག་ནས་ཡིན་ན་ཡང་ང་ཚོ་བཀའ་ཤག་འདི་ཐོག་ནས་འབད་བརྩོན་གནང་བྱས་ཧ་ལས་པའི་ཡར་རྒྱས་བཏང་བཞག་ཡོད། གཙོ་ཆེ་ཤོས་གཏམ་བཟང་གཅིག་ལ་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་གོང་ས་མཆོག་ཕྱི་རྒྱལ་ག་པར་ཕེབས་པ་ཡིན་ན་སྐུ་སྲུང་ཅིག་བཏང་གི་ཡིན་ཞེས་ཞལ་བཞེས་གནང་བཞག་ཡོད། ཨ་ནི་སྐུ་ཕྱྭ་གཙོས་པའི་ཆོས་རིག་གཞུང་སྐད་ཡིག་སྤྱི་ཡོངས་ལ་ང་ཚོས་མཐུན་རྐྱེན་སྦྱར་ཐུབ་ཡོད། འདི་སོང་ཙང་ངས་ཞུས་པ་ནང་བཞིན་2015་སྤྱི་ཟླ་3་པའི་ལྡི་ལི་ནང་ལ་ཇོརྗ་ཧྥེ་ནན་ཌེས་ཀྱི་དྲན་རྟེན་གྱི་ཚོགས་འདུ་ལ་སྐབས་ལ་ཡིན་ན་ཡང་གོང་ས་མཆོག་ནས་གསུངས་བཞག་པ་འདི་བརྙན་འཕྲིན་ནང་ལ་གཟིགས་ཡ་ཡོད་རེད། ཚང་མས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ང་ཚོའི་དེ་རིང་བཅར་འདྲི་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། དེ་རིང་འདིར་ང་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་དང་བརྙན་འཕྲིན་ལ་བསྐྱར་དུ་བཅར་ཡ་ར་དགའ་པོ་ཞེ་དྲག་བྱུང་སོང་། ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་གོང་ས་མཆོག་སྨན་ཁང་ལ་ཡོད་རེད་དེ། ཨ་ནི་སྨན་བཅོས་ཧ་ལས་པའི་ཡག་པོ་ཡོང་གི་འདུག་ད་ག་ནང་བཞིན་སྐུ་གཟུགས་ཡིན་ནའི་ཡང་སྤྱི་ཡོངས་ནས་ཧ་ལས་པའི་ཡག་པོ་འདུག་མི་མང་ཚང་མ་ཐུགས་ཁྲལ་མ་གནང་རོགས་གནང་། སྐུ་བའི་ཞབས་རིམ་འདི་མང་སྒྲུབ་རོགས་གནང་། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།